འོ་དེ་རེད། དེ་ཅི་དོན་ལ་མི་མཐུན་ན་དེ་ལ་བྱང་ཆུབ་འདོད་གང་ཡིན་གསུངས་པ་ད། དེ་ཅི་ཟེར་བདེ་བ་ཆུང་ཆུང་དེ་འདྲས་བྱས་འགྲོ་བ་སེམས་ཅན་ལ་སྡུག་བསྔལ་མེད་དུ་འཇུག་པའི་བསམ་བློ་ཁྱེར་ཚུལ་དེ་འདྲས་བྱས་པ་ཡིན་ན། ཨ་ནི་ཁྱོད་མ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་དང་བླ་ན་མེད་པའི་སངས་རྒྱས་གོ་འཕང་ཅིག་བཀོད་ཀྱི་ཡིན་ཞེ་ན། སངས་རྒྱས་གོ་འཕང་སེམས་ཅན་ཐམས་ཅད་ལ་འདོད་ཀྱི་ཡིན་ཟེར་ད་དེ་ག་འདྲས་ཆགས་སོང་། སངས་རྒྱས་གོ་འཕང་བདེ་བ་འདི་འཚོལ་དགོས་མེད་པ། ད་ད་ལྟ་ཁོ་ཅིག་དཔལ་འབྱོར་ཏོག་ཙམ་ཕྲན་བུ་རེ་བྱུང་ཡ་གཟེངས་མཐོ་པོ་རེ་ཆགས་ཡོང་དུས་མ་སྐྱིད་པ་ཅིག་འདུག་ག། ཨ་ནི་སངས་རྒྱས་གོ་འཕང་ཅིག་ཁོ་ལ་སྤྲད་ཡིན་ཟེར་དེ་ཁྱོད་རྒྱག་རྩིས་ཆགས་མ་སོང་བས། ཕྱོགས་གཅིག་ནས་དེ་རེད། གཉིས་ནས་ཁྱོད་རང་དཔེ་གཅིག་ད་ནང་པའི་ཆོས་དང་དེ་འདྲ་གི་དྲི་མ་ཁོ་རང་ཡོད་མ་རེད། ག་རེ་ཟེར་ན་ཕར་ཕྱོགས་ཡག་པོ་ཆགས་ཡོང་དུས་ད་ཁྱོད་མ་སྐྱིད་པ་ཞིག་འདི་རེད་འདུག་ག། དེ་ཡག་པོ་འགྱུར་ནི་མི་འདུག་ག། ད་ཆོས་ཀྱི་དྲི་མ་ཁོ་རང་རྩ་བ་ཉིད་ནས་མ་ཁེབས་པའི་རྟགས་དེ་ངོ་རེ་གསུངས་པ་རེད། ཆོས་རྒྱུད་ཤིན་ཏུ་སྲུང་བ་ཟེར་ད་འདི་ཆགས་ད། དཔེ་མི་སྲིད་ཀྱི་ཆོས་ཀྱི་རྒྱུད་ཆུང་ཆུང་། ཆོས་ཀྱི་བཟོ་ལྟ་མེད་འཇོག་གཡའ་ཁོ་རང་མེད་འཇོག་སུ་ཆགས་འགྲོ་གི་ཡོད་རེད། དེ་ལ་བྱང་ཆུབ་འདོད་གང་ཡིན། གང་ཞིག་གཞན་འབྱོར་ཁྲོ་དེ་ལ་བྱང་ཆུབ་སེམས་ནི་ག་ལ་ཡོད། ད་མི་ཡང་འབྱོར་བ་ཕུན་སུམ་ཚོགས་པ་ཡག་པོ་ཆགས་འདོད་དང་དེའི་སོ་སོ་ཁོང་ཁྲོ་སྐྱེས་དེ་ཉིད་དུ་ལ་བྱང་ཆུབ་ཀྱི་སེམས་ཟེར་དེ་ཡོད་མ་རེད། གང་ཞིག་གཞན་འབྱོར། མི་གཞན་པ་དེ་སོ་སོའི་དགྲ་བོ་ཡིན་ནའི་འདྲ། སོ་སོའི་མ་དགའ་ས་ཡིན་ནའི་ཡང་འདྲ། དེ་ཡང་སྟོབས་འབྱོར་ཕུན་སུམ་ཚོགས་པ་རེ་བྱས་ཡག་པོ་རེ་བྱས་ཡང་ཆགས་ཡོང་དུས་འབྱོར་བ་ཕུན་སུམ་ཚོགས་པ་རེ་བྱས་ཡང་ཆགས་ཡོང་དུས་དུ་སོ་སོ་མ་དགའ་བ་བྱས་ནས་མ་སྐྱིད་པ་བྱས་ཁོང་ཁྲོ་ཟ་དེ་ཉིད་དུ་ལ་དེ་ལ་བྱང་ཆུབ་ཀྱི་སེམས་ཀྱི་དེ་ཤོད་ཡ་བལྟས་ཤོག་མ་རེད་གསུངས་པ་རེད། གང་ཞིག་གཞན་འབྱོར་ཁྲོ་དེ་ལ། བྱང་ཆུབ་སེམས་ནི་ག་ལ་ཡོད། མི་དེ་ལ་བྱང་ཆུབ་ཀྱི་སེམས་ཡོད་མ་རེད། བྱང་ཆུབ་ཀྱི་སེམས་ཟེར་དུས་ཕར་ཕྱོགས་འབྱོར་བ་ཕུན་སུམ་ཚོགས་པ་ཆགས། ཚེ་རིང་པོ་ཆགས། བདེ་སྐྱིད་ཉེར་སོང་ཕུན་སུམ་ཚོགས་པ་ཆགས། ད་དོན་རྡོག་རྡོག་དེ་བྱང་ཆུབ་ཀྱི་སེམས་ཟེར་དུས་ཕར་ཕྱོགས་ཡག་པོ་བྱུང་འགྲོ་བྱས་ནས་བསམ་བསམ་བསམ་བློ་དེ་ཡིན་པ། ད་ད་ལྟ་ཕར་ཕྱོགས་ཡག་པོ་སླེབས་ཡོང་དུས་ད་ཁྱོད་མ་དགའ་བ་བྱེད་ཀྱི་འདུག་ག། དེ་སོང་བྱང་ཆུབ་ཀྱི་སེམས་མི་འདུག་ག། བྱང་ཆུབ་སེམས་ཀྱི་རྩ་བ་ཉིད་ནས་མེད་སོང་བ། བྱང་ཆུབ་ཀྱི་སེམས་ཕར་བཞག་ནས་རང་གི་ཅིག་ཚེ་རབས་སྔ་མ་རྣམས་སུ་བསགས་བཞག་ཡོད་ཀྱི་དགེ་བ་དང་བསོད་ནམས་མང་པོ་ཞེ་པོ་ཅིག་ད་འཇོམས་ཡག་གང་སླེབས་ཡོད་རེད་པ། མེད་པ་བཟོ་ཡག་དཔེ་གཙང་མ་བཟོ་ཡག་ཤུལ་མེད་བཟོ་ཡག་དཔེ་འོ་ད་དེ་འདྲ་གང་སླེབས་ཡོད་རེད། ཉེན་ཁ་ལྗིད་པོ་ཅིག་གང་སླེབས་ཡོང་གི་འདུག་ག། དེ་ཡག་པོ་མི་འདུག་གོ། གང་ཞིག་གཞན་འབྱོར་ཁྲོ་དེ་ལ་བྱང་ཆུབ་སེམས་ནི་ག་ལ་ཡོད་ཅེས། ད་མི་དེ་ལ་བྱང་ཆུབ་ཀྱི་སེམས་ཀྱི་སྐད་ཆ་ཁོ་རང་ཤོད་ཡག་བསྡད་ཤོག་མ་རེད། ད་སེམས་ཅན་ཐམས་ཅད་དཔེ་བདག་གི་དོན་དུ་གཉེར་ག་ཚད་ལབ་ག་བྱས་ན་ལས་ད་བྱང་ཆུབ་སེམས་ཀྱི་སྐད་ཆ་ཤོད་ཡག་པོ་རྩ་བ་ཉིད་ནས་བསྡད་ཤོག་མ་རེད། ཨ་ནི་ཆོས་བྱེད་ཆོས་བྱེད་ཟེར་དུས་ག་ཅི་ཞིག་རེད་ཟེར་ན་སྐྱེས་བུ་དམ་པའི་ལས་དོན་བྱེད་ཀྱི་དེ་རེད། ཆོས་ཀྱི་བྱེད་སྟངས་དམ་པའི་ལད་མོ་ཡིན། ལད་མོའི་ནང་ནས་སུ་གས་མཁས་པ་ཡིན་ཞེས་འོ་འདི་ལབ་ཀྱི་ཡོད་རེད་པ། ད་སྐྱེས་བུ་དམ་པའི་ལད་ཟློས་བྱས་འདི་ལུས་སྒོ་ནས་ལད་ཟློས་བྱེད་སྟངས་གཅིག་བྱས། ངག་སྒོ་ནས་ལད་ཟློས་བྱེད་སྟངས་གཅིག་བྱས། ཡིད་སྒོ་ནས་ལད་ཟློས་བྱེད་སྟངས་གཅིག་བྱས་ནས་གསུམ་འདུག་པ། ད་ལུས་སྒོ་ནས་ལད་ཟློས་བྱེད་སྟངས་དེ་སྐྱེས་བུ་དམ་པའི་ཕྱག་འཚལ། མ་ཎི་དམིགས་བརྩེ་མ་བསགས། སྐོར་ར་ཕྱིན། མཆོད་མཇལ་ལ་ཕྱིན། དཔེ་ཆ་བལྟས། སྒོམ་བསྙེན་སྒྲུབ་བྱས། འདི་བྱས་པ་དེ་ང་ཚོའི་ལུས་སྒོ་ནས་འདི་བྱེད་སྟངས་གཅིག་འདུག་པ། ད་ངག་སྒོ་ནས་སྐྱེས་བུ་དམ་པས་ནི་ཅིག་སེམས་ཅན་ལ་སྐད་ཆ་ཡག་པོ་བསྟན་ན་བཤད། ཁ་འདོན་དགེ་སྦྱོར་བྱེད། དེ་འདྲ་སོང་ཙང་ང་ཚོས་དེ་ནས་ཤེས་ཅིག་ཤེས་བྱས། ད་ཡིད་ཀྱི་སྒོ་ནས་སྐྱེས་བུ་དམ་པས་ག་རེ་དགོངས་ཀྱི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ལ་བདེ་བ་བྱུང་རོགས་བྱེད་ན་བསམ། དེ་འདྲའི་རྐྱང་རྐྱང་དགོངས་ཅིག་བཞུགས་འདུག་པ། སྐྱེས་བུ་དམ་པ་སོགས་བླ་མ་རྩ་ཆེན་པོ་དེ་རེད། ད་ང་ཚོས་དེ་བསམ་བཏང་དགོས་རེད་པ། དེའི་ལད་ཟློས་བྱེད་དགོས་རེད་པ། ད་ཨ་ནི་བླ་མ་ནང་བཞིན་ཅིག་མ་བྱུང་ནས་བླ་མས་ཅིག་ལད་ཟློས་ཅིག་ང་ཚོས་བྱེད་དགོས་ཀྱི་ཡོད་རེད་པ། དེ་བྱས་ཡོང་དུས་ད་སེམས་ཅན་ཐམས་ཅད་སྐྱིད་པོ་བྱུང་རོགས་བྱེད་ན་བསམ་བསམ་བསམ་བློ་བཏང་དགོས། ད་སེམས་ཅན་ཐམས་ཅད་སྐྱིད་པོ་བྱུང་རོགས་བྱེད་ན་བསམ་བསམ་བློ་བཏང་དགོས་ཀྱི་རེད་དེ། སེམས་ཅན་ལ་སྐྱིད་པོ་བྱུང་ཡོང་དུས་ད་ཨ་ནི་ཁྱོད་མ་དགའ་བ་བྱེད་ཀྱི་འདུག་ཁྱོད་ཁོང་ཁྲོ་བྱེད་ཀྱི་འདུག་འོ་དེ་རེད། དེ་ཡག་པོ་མི་འདུག་ག་ཟེར་གྱི་ཡོད་ད། གང་ཞིག་གཞན་འབྱོར་ཁྲོ་དེ་ལ་བྱང་ཆུབ་སེམས་ནི་ག་ལ་ཡོད། ད་མི་དེ་ལ་བྱང་ཆུབ་ཀྱི་སེམས་ཀྱི་སྐད་ཆ་ཡག་པོ་བསྡད་ཤོག་མ་རེད། ཨ་ནི་བྱང་ཆུབ་ཀྱི་སེམས་མེད་ཡིན་ན་བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་ཟེར་དེ་ཁག་པོ་ཆགས་སོང་ང་། བྱང་ཆུབ་ཀྱི་སེམས་ཀྱི་སྡོམ་པ་མེད་ན་ང་ཚོ་ཅིག་སྔགས་ཀྱི་དབང་ཟེར་དེ་ཚོ་ཨ་ནི་ཐོབ་མ་ཐོབ་ཟེར་དེ་ཁག་པོ་ཆགས་ས་རེད། བསམ་བློ་དེ་འདྲ་ཞིག་བཏང་བྱས་སྔགས་ཀྱི་དབང་ཞུས་འདྲ་མི་འདྲ་བྱེད་ཀྱི་དེ་ནི་ཁག་པོ་ཁག་པོ་ཆགས་ས་རེད། ཐོབ་ཡག་བསྡད་ཤོག་མ་རེད་ད། ངོ་ཐོག་ཐོག་གཅིག་པ་རེད་གསུངས་པ་རེད། ད་བསམ་བློ་དེ་རྒྱུན་ནས་མ་གཏོང་། ཕར་ཕྱོགས་ཕུན་སུམ་ཚོགས་པ་ཞིག་ཡག་པོ་ཡོང་གི་འདུག་ན་དེ་བས་ཀྱང་ཕར་སྨོན་ལམ་འདེབས་འདོད་བྱེད་ཤོག་འདུག་ཟེར་གྱི་ཡོད་རེད་པ། ང་ཚོ་དགེ་བཤེས་པོ་ཏོ་བ་འཕན་པོའི་ནང་ལ་ཆུང་ཆུང་སྒང་ལ་སྤུ་གུ་སྒང་ནས་འདུག་བཞུགས་དུས་དུས་ད་སྤུ་གུ་རྐྱང་དང་ཆུང་ཆུང་སྒང་ནས་བཞུགས་དུས་དུས་ནས་སྐྱེ་བ་སྔ་མའི་ཅིག་བག་ཆགས་དང་དེ་འདྲས་འདུག་ལྟ་བུ་ཐུགས་སེམས་བཟང་པོ་ཞེ་པོ་འདུག་དཔེ་ཐུགས་སེམས་བཟང་པོ། ཨ་ནི་ཁོ་རང་དགོང་དག་ཏུའང་མར་སྤུ་གུ་མཉམ་དུ་ཐེ་ཚེ་ཚེ་འདུག་བཤད་དུས་དུས་ད་དུས་དུའང་ད་ལྟ་ནས་ཤི་ཤི་ནས་ཡང་མར་འགྲུལ་པ་འགྲོ་མཁན་དེ་ཚོ་མོ་ཊ་དང་འདྲ་བྱས་ནས་འགྲོ་ཡིན་པ་ལ་མང་ཆེ་ཞིག་ལྟ་རེད། དེ་འདྲའི་འགྲུལ་པ་ཡང་མར་འགྲོ་དུས་དགེ་བཤེས་པོ་ཏོ་བས་སྨོན་ལམ་རྒྱག་གི་འདུག་བ། ད་དཀོན་མཆོག་གིས་མཁྱེན། འདི་གས་དེ་རིང་འགྲུལ་པ་དེ་གས་མར་ལྷ་ས་དང་དུ་བ་འགྲོ་མཁན་ཡིན་ན་ཨ་ནི་ཁོ་རང་ཚོ་དོན་དག་གང་ཡང་རུང་བ་ཅིག་རེ་བ་བརྒྱབ་ནས་འདོད་བྱའི་དོན་ཅིག་ལ་ཡང་དམིགས་བྱས་ད་ལྷ་ས་ལ་ཡང་མར་འགྲོ་གི་ཡོད་རེད། ཨ་ནི་ཁོ་རང་ཚོ་དོན་དག་དེ་ཚོ་དཔེ་གེགས་མེད་བདེ་བླག་ཉིད་དུ་འགྲུབ་པའི་ཡིད་ལ་ཇི་ལྟར་བསམ་པ་ནང་བཞིན་བྱས་ནས་ཕར་འགྲུབ། ཨ་ནི་མར་ནས་ཅིག་རྐུན་མ་རེད། ཇག་པ་རེད། ནད་ན་ཚ་རེད། དེ་འདྲས་ཀྱི་དཀའ་ངལ་རྩ་བ་ཉིད་ནས་མ་ལྷག་བྱས་ནས་ཨ་ཡ་ཅིག་ལོག་ཐུབ་ཡ། ལོག་ཚུར་ཡོང་དུས་ཨེ་གི་ནང་དུ་ཚོ་གང་ག་ནང་མི་དེ་ཚོ་གང་ག་དཔེ་ཁྲག་བཟོ་བྱས་ནས་ཕ་གི་ཅིག་ཐུག་བྱས་ག་ག་ཕར་ཅིག་ད་ཧ་ཧུ་བྱས་ནས་ལྷན་འཛོམས་ཡོང་ཐུབ་ཡ་དེ་འདྲའི་ཤོད་ངོ་ཤོག་ཚུར་ཡར་འགྲོ་མཁན་ལ་སྨོན་ལམ་དེ་དེ་མར་འགྲོ་མཁན་ལ་སྨོན་ལམ་དེ་དེ་ད་ཆུང་ཆུང་སྒང་ནས་མི་དེ་འདྲ་ཤོད། ཨ་ནི་ཁོང་ཚོ་འཆམ་པོ་ཡོང་གི་ཤོག་འགྲོ་དུས་བུ་རུ་ལས་མི་གཉིས་གསུམ་དེ་འདྲས་ཚོང་པ་དེ་འདྲས་ཡར་མར་འགྲོ་མཁན་གཉིས་གསུམ་དེ་འདྲས་ཡོད་ན་ཁོང་ཚོ་ལམ་ཁ་ལ་འགྲོ་དུས་བུ་རུ་ལ་འཆམ་པོ་ཡོང་གི་ཤོག་ནད་ཙང་ཙང་མ་ཡོང་གི་ཤོག་ཁོང་ཚོ་གནས་ཚང་དང་དེ་ཚོ་ཁ་ཐུག་ཁ་ཐུག་རག་གི་ཤོག་ཨ་ནི་ཁོང་ཚོ་ཁ་མ་ཕུང་ཤོག་ཉི་མས་མ་ཚིག་པ་ཤོག་དེ་འདྲས་སྨོན་ལམ་རྒྱག་གི་འདུག་བ། དེ་འདྲས་ཀྱི་མཉམ་སྨོན་ལམ་རྒྱབ་བསྡད་ཀྱི་འདུག་བ། ད་ཆུང་ཆུང་སྒང་ནས་མི་སྐྱེ་བ་སྔ་མའི་བག་ཆགས་དང་དེ་འདྲས་ཀྱི་ཐོག་གི་སེམས་བཟང་པོ་ཞེ་པོ་ཅིག་སྨོན་ལམ་དེ་འདྲས་ཀྱི་མཉམ་རྒྱབ་བྱས་བསྡད་ཙང་ཨ་ནི་གཞུག་གུ་དགེ་བཤེས་པོ་ཏོ་བའང་ད་འཕན་པོ་ལ་ཡིད་ཆེས་ན་ད་ཞེ་པོ་ཅིག་དཔེ་ཅིག་ད་རྩ་ཆེན་པོ་ཅིག་འགྲོ་བ་ཁག་དང་བཅས་པ་གང་གའི་ངོས་ནས་དཔེ་ཕྱག་བྱ་བའི་འོས་སུ་གྱུར་པ། ད་ལས་རྒྱུ་འབྲས་ཟེར་དུས་འོ་དོ་ཟེར་བ། ཁོ་རང་གིས་མི་གཞན་པ་ལ་ཕར་བསམ་བློ་བཏང་གཞན་པ་ལ་དཔེ་སེམས་བཟང་པོ་ཏན་ཏན་སྒོམ་བྱས་ཏེ་ཕར་བསམ་བློ་ཏན་ཏན་བཏང་བྱས་བསྡད་ཙང་གཞུག་གུ་སེམས་ཅན་ཐམས་ཅད་ལ་གང་གས་ཁོ་རང་རྩ་ཆེན་པོ་བརྩི་ཡ་ཅིག་ཆགས་ཡོང་གི་འདུག་བ། ད་ང་རང་ཚོ་སོ་སོས་མི་ལ་ཕར་ལ་བསམ་བློ་ཅང་བཏང་གི་ཡོད་མ་རེད། དེ་སོང་མིས་ང་ཚོ་ཚོས་རྩ་ཆེན་པོ་བརྩི་ནི་བརྩི་མཁན་ཅང་མི་འདུག་བ། ཁ་སྐད་བརྩི་མཁན་ཅང་མི་འདུག་བ། ཨ་ནི་སོ་སོ་ལ་ཚུར་གཅིག་མིས་རྩ་བརྩི། སོ་སོ་ལ་ཚུར་གཅིག་བསམ་བློ་ནས་དགའ་སྣང་བྱེད་པ་བྱེད་པ་དེ་ལ་ཕར་གཅིག་འགྲོ་སོང་དུ་མ་སོང་ན་ནས་དེ་ཕར་རྒྱག་ཡ་དེ་ག་རྒྱག་པ་སོང་། སོ་སོས་མི་ལ་ཕར་རྩ་ཆེན་པོ་བརྩི་དགོས་ཀྱི། ཕར་སྨོན་ལམ་རྒྱབ། ཕར་སེམས་པ་བཟང་པོ་བྱེད་དགོས་ཀྱི་རེད། དེ་ལས་འབྲས་ལས་འབྲས་ཟེར་དུས་འོ་ཐུག་སུ་ད་དེ་བྱུང་ན་དེ་སྐོར་ཁོང་འདི་དང་ཚུར་མི་གང་གས་རྩ་ཆེན་པོ་བརྩི་ཡ་ཅིག་ཡོང་གི་རེད་པ། ང་རང་ཚོ་སོ་སོ་མ་གཏོགས་བསམ་བློ་ཅིག་བཏང་ཡ་མེད་ཙང་མི་ལ་ཕར་བསམ་བློ་རྩ་བ་ཉིད་ནས་མ་བཏང་ཙང་ཨ་ནི་མི་ཡས་ཚུར་བསམ་བློ་རྩ་བ་ཉིད་ནས་གཏོང་ར་ཅིག་མི་འདུག་ག། ང་ཚོ་ཡོག་ཞོགས་འདྲེ་བོ་ཏོ་ཅིག་དགོང་མ་རི་རྩེ་ལས་བྱེད་ཡོག་ཉལ་དུས་ཀྱི་ནས་སུ་གང་གས་ང་ཚོ་ཏོ་རྩ་ཆེན་པོ་བརྩི་སྙིང་ཁུར་ཡོད་མ་རེད། སུ་གང་གས་ཡོག་ཤི་དེ་སི་ནས་ལས་ད་སོ་སོ་སྤུན་ཀྱག་ཅིག་གིས་ཅིག་རོགས་རེ་ཅིག་ལས་ཀ་ཅིག་ཅིག་འགྲོ་དུས་མ་གཏོགས་གཞན་གས་གས་རྒྱུས་ཁུར་མེད་པ། ད་ང་ཚོས་ཕར་སེམས་ཅན་ཐམས་ཅད་ལ་ད་ག་ནང་བཞིན་གྱི་རྩ་ཟེར་མཁན་ཡོད་མ་རེད་པ། དཔེ་ལྟ་བུ་འཇོག་གི་ལྷག་པ་རང་བཏང་བྱས་སྣང་བ་རུ་ཁྱད་མེད་བྱས་འདུག་བཏང་ཤུགས་ཡོད་རེད་པ། སྣང་མེད་བྱས་ག་རེ་བྱས་ནས་བྱས་སོང་ཟེར་མ་གཏོགས་ད་སེམས་ཅན་ཐམས་ཅད་ཀྱིས་ད་ག་ནང་བཞིན་བྱས་ནས་ང་ཚོ་ཚོས་རྩ་ཆེན་པོ་བརྩི་སྙིང་ཅང་མི་འདུག་ག། འོ་ད་དགེ་བཤེས་པོ་ཏོ་བས་ཆུང་ཆུང་སྒང་ནས་བཀའ་མོལ་དེ་འདྲ་གནང་གི་ཡོད། དེ་འདྲའི་སྨོན་ལམ་རྒྱག་གི་འདུག་ག། ཞེ་པོ་ཅིག་སྨོན་ལམ་རྒྱག་གི་འདུག་ག། ཨ་ནི་ཅིག་ཅིག་གི་འདུག་ཨ། ཅིག་དོག་ག་འདུག་ཨ། ཡང་དོང་དེ་འདུག་ཨ། མ་ཞིང་གི་གཏམ་ཉིད་དེ་འདྲ་ཞིང་གི་སྒང་ལ་མར་དོང་ཁོང་ཚོ་སྨོན་པ་དེ་འདྲ་རྒྱབ། ཨ་དེ་འདྲ་བསྡད་ཤི་འདུག་ཡང་སྨོན་ལམ་རྒྱག་གི་ཡོད་རེད། འོ་ད་ཞིང་གི་དེ་དཔེ་མགྱོགས་ནས་མྱུར་དུ་ཕར་བཏབ་ཐུབ་པ་ཤོག། ཞིང་ཁ་ཡག་པོ་སྐྱེ་བ་ཤོག། ཨ་དེ་ཞིང་ཁ་འཐེན་མཁན་གྱི་སྨོན་པ་ཅིག་གི་སྨོན་པ་འཐེན་སྡོད་མཁན་གྱི་གཡག་དེ་ཕ་གི་ཅིག་ག་ཚོད་རེད་དཀའ་ལས་ཞེ་དྲག་མ་ཁག་པ་ཤོག། ཁོ་ཚེ་རིང་པོ་ཡོང་བ་ཤོག། ཨ་ཅིག་སྦྱིན་བདག་དེ་ཁོ་ལ་ཉེས་དག་ཞེ་དྲག་མ་གཏོང་བ་ཤོག། འོ་ད་དེ་འདྲའི་བྱས་བྱས་དཔེ་ཡག་པོ་ཞེ་པོ་ཅིག་སྨོན་ལམ་དེ། ཨ་ནི་ཁོ་གཞུག་གུ་དཔེ་གཏོང་སྒོ་ཚུར་ལོ་ཏོག་ཡག་པོ་བསྡུ་རྒྱུ་ཡོང་བ་ཤོག། འོ་ད་དེ་འདྲའི་སྨོན་ལམ་རྒྱག་གི་ཡོད་རེད། སེམས་བཟང་པོ་ཞེ་པོ་འདུག་ག། ཐུགས་སེམས་བཟང་པོ། དཔེ་ཐུགས་སེམས་བཟང་པོ་ཞིག་འདུག་ག། འོ་དེ་ད། ད་ང་རང་ཚོ་ཁྱད་མཚར་ཅིག་རེད། ཕྱོགས་གཅིག་ནས་ཅིག་ཐེག་པ་ཆེན་པོའི་ཆོས་ཁས་བླངས། ནང་པ་སངས་རྒྱས་པའི་ཆོས་ཁས་བླངས། དེའི་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་ཁས་བླངས། དེའི་ནང་ནས་ཀྱང་གྲྭ་པ་རབ་ཏུ་བྱུང་བ་བྱས་ནས་ཆོས་པའི་མིང་རེ་ཞིག་འཁྱེར་བྱས་མི་གང་གས་ཅིག་སྐུ་ཞབས་ལགས་ཟེར་ས། ཅིག་དགེ་འདུན་དཀོན་མཆོག་ཟེར་སའི་སྐྱབས་འགྲོ་སྐྱོར་སའི་དེ་འདྲས་ཀྱི་གྲས་ནང་ཚུད་འདུག་ར། ད་ང་ཚོ་དེ་ནང་འཛུལ་འདུག་ར་བ། གྲྭ་པ་ནི་འདི་གི་དགེ་འདུན་ལ་སྐྱབས་སུ་མཆི་བ་ཟེར། འོ་དེ་ནང་འདྲས་ཡོད་ད། དེ་ནས་ནི་ང་ཚོ་གྲྭ་པ་ནི་འདི་གི་རེད་བ། དགེ་འདུན་དགེ་འདུན་ཟེར་དུས་གཞན་པ་ལ་ངོས་འཛིན་བྱ་ཡོད་མ་རེད། གྲྭ་པ་ནི་འདི་གི་རེད། དགེ་འདུན་ལ་སྐྱབས་སུ་མཆི་བ་ཟེར་དགེ་འདུན་དགེ་འདུན་ཟེར་གྲྭ་པ་ནི་འདི་གི། ད་ང་ཚོ་དཀོན་མཆོག་གི་མིང་རེ་ཞིག་འཁྱེར་བྱས་དཀོན་མཆོག་གསུམ་ཟེར་ན་ནི་དཀོན་མཆོག་གི་མིང་རེ་ཞིག་ང་ཚོས་འཁྱེར་བསྡད་རེད་བ། རེད་དེ། དཀོན་མཆོག་གི་མིང་འཁྱེར་བསྡད་པའི་མི་གཅིག་གིས་ཕར་ཕྱོགས་སྐྱིད་པོ་ཡོང་དུས་ཨ་ནི་མ་དགའ་བ་བྱས་བྱས་སྡོད་ཀྱི་འདུག། ཨ་ནི་དངོས་གནས་ངོ་ཚ་ཡ་ཞིག། ཨ་ནི་གཞན་པ་ཁ་ཤས་གྲྭ་ཆས་ལས་ངོ་ཚ་པོ་འདུག་བ། བྱ་འོང་མི་ད་ནི་ངའི་གོས་ལོག་འདི་གོན་ཆས་དཔེ་སྲིད་དུ་མེད། ངའི་བསམ་བློ་ལ་ད་དཔེ་སྡུག་ཅག་ལྟ་སོང་བསམ་ཅིག། ད་ཁོ་ཚོ་ཅིག་ཤ་རོ་དང་དེ་གའི་གང་གས་ཅིག་གོང་མའི་ནང་གྲྭ་པ་དེ་གས་ཧ་མ་གོ་རེད་མ་གཏོགས་ཧ་གོ་ན་ད་ང་དངོས་གནས་གདོང་བསྟན་ནུས་མ་སོང་མི་འདུག་བསམ་བསམ་ཅིག། བསམ་བློ་ནང་ལ་ཅིག་ད་དེ་འདྲའི་དཔེ་ཐབས་སྡུག་གོ་དགོས་རེད་པ། ཡག་པོ་མི་འདུག་གོ། ཏིག་ཏིག་ཅིག་བསམ་བློ་དྲང་པོ་དྲང་བཞག་ཅིག་ཡག་པོ་ཞིག་ཕར་རྒྱ་ཆེན་པོ་ཞིག་བཏང་དགོས་ད། བྱས་ཙང་བུ་གཟུགས་ཐོག་ཁུར་ནི། ད་ཕར་ཕྱོགས་ཡག་པོ་བྱུང་ན་གཅིག་དགའ་གི་ཡོད་མ་རེད། དཔེ་བུ་གཟུགས་དོག་ཅན་ཞིག་ཁུར་ནི། ཁྱེད་རང་བྱི་དོག་རྒྱུ་ནི་ཡོད་མ་རེད་དེ། ད་ད་དུང་ནི་ཁོ་ར་ཁོ་ར་ཧུར་ཐག་ཧུར་ཐག་བྱས་ཁོ་ར་འོ་ཙམ་ཅིག་ལམ་འགྲོ་11ཡོང་གི་ཡོད་རེད་དེ། ད་དུང་མི་སོ་སོ་མ་སྐྱིད་པ་ཅིག་བྱས་བྱས་བསྡད་བྱས། ད་སྡེ་པ་གཞུང་ལ་རྨོག་ཁྲོས་པའི་སོ་སོ་ཆག་འགྲོ་ཆག་འགྲོ་བྱེད་ཀྱི་ཡོད་རེད། ད་དེ་ཡག་པོ་མི་འདུག་གོ། ད་ང་ཚོ་བསམ་བློ་དྲང་པོ་བཏང་དགོས་ད། ད་འདས་རྗེས་དུ་འདི་ཡག་པོ་ཞིག་གསུངས་ཤོག་འདི་གཤམ་དེ། གལ་ཏེ་དེས་དེ་ལས་རྙེད་དམ། སྦྱིན་བདག་ཁྱིམ་ན་གནས་གྱུར་པ། ཀུན་ཏུའང་དེ་ཁྱོད་ལ་མེད་ན། ཇི་མ་བཞིན་དུ་དེས་ཅི་བྱ་ཟེར། ད་དཔེར་ན་རང་ལ་མ་སེམས་པའི་དགྲ་ཤོར་བ། རང་ལ་མ་སེམས་པའི་དགྲ་དེ་ཡིས། གལ་ཏེ་དེ་ཡིས་ཟེར་དུས་རང་ལ་མ་སེམས་པའི་དགྲ་བོ་དེ་ཡིས། དེ་ལས་རྙེད་པར་གྱུར་ཏམ་ཟེར་དུས་ཁོས་སྦྱིན་བདག་ལ་བརྟེན་ནས་རྙེད་པས་སྦྱིན་བདག་ཁོ་ཕུལ་ཞིག། སྦྱིན་བདག་ནི་རང་ལ་མ་འཆམ་པའི་རང་གི་མ་དགའ་སའི་དགྲ་དེ་ལ་ཕུལ་བ་ཡིན་ན་ཡང་འདྲ། ཡང་ན་སྦྱིན་བདག་ཁོ་རང་གི་དགྲ་དེ་ལ་མ་བསྐུར་བ་བྱས་སྦྱིན་བདག་ཁོ་རང་གི་ཉར་བྱས་བསྡད་ཡིན་ན་ཡང་འདྲ། རྙེད་པ་རེད་བ། ད་ང་ཚོ་རྙེད་པ་ཅིག་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་དང་དེ་འདྲ་གི་རྙེད་པ་དེ། ཨ་ནི་གང་ལྟར་སོ་སོ་ལ་མ་འཆམ་པའི་དགྲ་དེ་ལ་ཕུལ་ནའི་འདྲ། སྦྱིན་བདག་ཁོ་རང་གི་ཉར་བྱས་བསྡད་ཡིན་ན་ཡང་འདྲ། ཁྱོད་རང་བྱི་དོར་བྱེད་མི་འདུག་ག་ཟེར་གྱི་ཡོད་རེད། ཅེས་བྱི་དོར་མི་འདུག་ག་ཟེར། དཔེར་ན་སྦྱིན་བདག་ཁོ་རང་གིས་ཁྱོད་རང་ལ་མ་ཕུལ་བ་བྱས། ཨ་ནི་ཁྱོད་རའི་མ་དགའ་སའི་དགྲ་དེ་ལ་ལས་མ་ཕུལ་བ་བྱས། སྦྱིན་བདག་ཁོ་རང་གི་ཁྱིམ་ལ་ཉར་བྱས་བསྡད་སོང་ན་རྙེད་པ་དེ་ཁྱོད་རང་གིས་བྱི་དོར་གྱི་མི་འདུག་ག། ཁོ་རའི་སྦྱིན་བདག་ཁོ་རའི་སོང་ཙང་ཁྱོད་རང་གིས་བྱི་དོར་གྱི་མི་འདུག་ག་ཟེར། ད་ཡང་རྙེད་པ་དེ་སྦྱིན་བདག་དེས་ཁྱོད་རའི་མ་དགའ་སའི་དགྲ་དེ་ལ་ཕུལ། འདུག་བྱས་སོང་ན་དེ་ཡང་ཁྱེད་རང་བྱི་དོར་མི་འདུག་ག་ཟེར། དེ་འབྲེལ་བ་གང་མི་འདུག་ག་ཟེར་གྱི་ཡོད་རེད། ད་སྦྱིན་བདག་ཁོ་རང་གི་མི་འདི་ཁྱོད་རའི་མ་དགའ་སའི་ཅིག་དགེ་སློང་ཡིན་ནའི་འདྲ། ཁྱོད་རའི་མ་དགའ་སའི་གྲོང་པ་ཅིག་མི་ཅིག་ཡོད་ནའི་འདྲ། དེ་སྤྲད་པ་ཡིན་ན་དེ་སྟེར་བ་ཡིན་ན། གཙོ་བོ་སྟེར་མཁན་ལས་དེ་དག་རེད། ཁོ་རའི་དེ་ཤར་དེ་སོང་ཙང་ཁྱེད་རང་བྱི་དོར་གྱི་མི་འདུག་ག་ཟེར། གལ་ཏེ་དེས་དེ་ལས་རྙེད་དམ། སྦྱིན་བདག་ཁྱིམ་ན་གནས་གྱུར་པ། སྦྱིན་བདག་ཁོ་རའི་གཞན་པ་ལ་མ་ཕུལ་བ་བྱས་ཁོ་རའི་ཁྱིམ་ན་ཉར་བསྡད་པ་ཡིན་ན། རྙེད་པ་དེ་ཁོ་རའི་ཁྱིམ་ན་གནས་པར་གྱུར་པའམ་ཉར་བསྡད་པ་ཡིན་ན། ཀུན་ཏུའང་དེ་ཁྱོད་ལ་མེད་ན་ཁྱོད་རང་རག་མི་འདུག་ག་ཟེར། དེ་སོང་ཁྱོད་དེ་མ་དགའ་བ་བྱེད་ཡ་ཅང་མི་འདུག་དགའ་ཡ་ཅང་མི་འདུག་ག་ཟེར། ག་གེ། མ་དགའ་བ་བྱེད་བྱེད་དཔེ་ཅིག་ང་རང་མ་བྱུང་ཟེར་དཔེ་མ་དགའ་བ་བྱེད་ཞེ་པོ་དེ་བྱེད་དགོས་ཡ་ཅང་མི་འདུག་ཨ་ནི་དགའ་ནས་དཔེ་ཞེ་པོ་དེ་བྱེད་དགོས་ཡ་ཅང་མི་འདུག་ག་ཟེར། དེ་རུ་བྱི་དོར་གྱི་མི་འདུག་ག་ཟེར་གྱི་རེད། ད་ཐུན་བཞི་རང་ནས་རྙེད་པ་འདི་སྦྱིན་བདག་ཁོ་རང་གི་ཐོག་མ་དཀའ་ལས་བརྒྱབ་ནས་བྱུང་དུས་ཀྱི་རྙེད་པ་ཅིག་རེད། དེ་སུ་ཕུལ་དུ་མ་ཕུལ་སྦྱིན་བདག་ཁོ་རང་གི་ལག་པ་རེད་མ་གཏོགས་ཅིག་གིས་དེ་ཁྱོད་རང་གི་མ་འཆམ་པའི་དགྲ་བོ་ལ་ཕུལ་དུས་ནས་འདྲ། སྦྱིན་བདག་ཁོ་རང་གི་ཉར་དུས་ཀྱི་ནས་འདྲ། དེ་སྦྱིན་བདག་ཁོ་རང་གི་ལག་པ་རེད་མ་གཏོགས་ཅིག་གིས་སུ་གང་དུ་བྱི་དོར་ཡོད་མ་རེད། ཁྱོད་དེ་མ་དགའ་བ་བྱེད་དགོས་ཡ་མི་འདུག་གསུངས་པ་རེད། ཀུན་ཏུའང་དེ་ཁྱོད་ལ་མེད་ན། ཇི་མ་བཞིན་དུ་དེས་ཅི་བྱ། སྦྱིན་བདག་ལ་བྱིན་ནའི་འདྲ་མ་བྱིན་ནའི་འདྲ་ཁྱོད་རང་གིས་བྱི་དོར་མི་འདུག་སྦྱིན་བདག་གིས་རང་གི་མ་འཆམ་པའི་དགྲ་བོ་དེ་ལ་བྱིན་ནའི་ལས་ཁྱོད་རང་རག་ཡ་མི་འདུག་སྦྱིན་བདག་ཁོ་རང་གི་དགྲ་བོ་དེ་ལ་མ་བྱིན་པ་བྱས་ཁོ་རས་ཉར་བསྡད་ནའི་ལས་ཁྱོད་རང་རག་ཡ་མི་འདུག་ག་དགྲ་བོ་དེ་ལ་བྱིན་བྱས་ཁྱོད་རས་ཅིག་དེ་དགྲ་བོ་དེ་ལ་བྱིན་ཟེར་བྱས་མ་འདོད་པའི་རྣམ་འགྱུར་ཞིག་བསྟན། ཁ་གྲངས་མ་ཅིག་བཏང་བྱས་དེ་གཞུག་གུ་སྐོར་རྒྱབ་བྱས་སོ་སོ་རག་ཡ་རེ་ཅིག་ཡོད་ན་ད་ཅིག་བྱས་ཆོག་གི་དེ་དེ་རག་ཡ་ཅང་མི་འདུག་ག་ཟེར་གྱི་རེད། ད་ཡང་སྦྱིན་བདག་ཁོ་རང་གིས་ཉར་སྡོད་དུས་ཡང་ཁྱོད་རང་གིས་དེ་ཅིག་ལབ་ཕྱོགས་འདི་གླེང་ཕྱོགས་འདི་བཟོས་ནས་སྐད་ཆ་འདྲ་མི་འདྲ་བཤད་བྱས་སྐོར་རྒྱབ་ནས་ཐབས་ཤེས་འཐེན་འདི་བྱས་ན་ཁྱོད་རང་རག་ཡ་རེ་ཅིག་ཡོད་གི་ནི་ཅིག་རེད་དེ་དེ་རག་ཡ་མི་འདུག་ག་ད་ ད་ན་སྦྱིན་བདག་ཁོ་རང་གིས་ཁྱེད་རའི་གྲྭ་ལ་ཕུལ་བ་ཡིན་ན་གྲྭ་པ་དེས་ཕུལ་བ་རེད། ཁྱེད་རང་རག་ཡོད་མ་རེད། སྦྱིན་བདག་ཁོ་རང་གིས་མ་ཕུལ་བ་བྱས་ཁོ་རས་ཉར་བསྡད་པ་ཡིན་ན་ཁོ་རས་ཉར་བསྡད་པ་རེད། ཁྱེད་རང་རག་ཡོད་མ་རེད། དེ་རེད། དེ་དགའ་མ་དགའ་བྱེད་ཡ་གལ་ཆེ་མི་འདུག་ཟེར་གྱི་ཡོད་ད། ང་ཚོ་ཏིག་ཙམ་འོ་དེ་འདྲ་ཞིག་ད། ཀུན་ཏུའང་དེ་ཁྱོད་ང་མེད་ན། ཇི་མ་བྱེད་རུང་དེ་ཅི་བྱ་ཞེས། བསོད་ནམས་དང་ནི་དད་པའམ། རང་གི་ཡོན་ཏན་ཅི་ཞིག་ཐོབ། ད་གཟབ་གཟབ་མ་བྱས་ན། ཅིག་མི་ལ་ཡང་གྲྭ་པ་གཞན་པ་ཞིག་ཡོད་ན་དེ་ལ་ཡང་སྦྱིན་བདག་ཅིག་གིས་རྙེད་པ་ཕུལ་ནས་ཅིག་ཟ་རྒྱུ་འཐུང་རྒྱུ་ལ་སོགས་པ་དེ་འདྲ་དང་གོན་ཡག་དེ་འདྲའི་བཟོ་འདྲ་ཕུལ་བྱས་རྙེད་པ་དེ་འདྲ་ཕུལ་བ་ཡིན་ན་དེ་ལ་སོ་སོས་ད་དུང་དཔེ་དགའ་ཚོར་སྒོམ་བྱས་ཁོས་བསོད་ནམས་བསགས་སོང་ཡག་པོ་བྱུང་སོང་ཕུལ་སྲོལ་དེ་རབ་ཏུ་བྱུང་བ་ཞིག་རེད། ག་ཚད་ཡོད་མ་ཟེར་ན་ལས་སྡོམ་ལྡན་ཞིག་རེད། སྡོམ་པ་སྲུང་མཁན་གང་ཟག་ཞིག་རེད། གྲྭ་ཆས་གོན་མཁན་ཞིག་རེད། སངས་རྒྱས་ནང་བཞིན་མཆོད་མཁན། ཨ་ལ་པ་ལ་ལྟ་བ་ཉིད་ནས་མ་རེད། ཡོན་ཏན་ག་ཚད་ཡོད་མ་ཟེར་ན་ཁོ་རྒྱུད་ལ་སྡོམ་པ་ཡོད་རེད། དགེ་འདུན་དཀོན་མཆོག་སྐུ་མདུན་ལ་ཚུད་དེ་ཡོད་རེད། དེ་སོང་ཙང་ད་མི་ཁོ་རང་གིས་འདི་ཕུལ་བ་དེ་བསོད་ནམས་བསགས་རེད། ཡག་པོ་ཞེ་དྲག་རེད་ཟེར་ན་དེ་འདྲའི་བསམ་བློ་མ་བཏང་བ་བྱས། དེ་ལ་མ་དགའ་བ་བྱས་ཕྲག་དོག་བྱས་ཁོང་ཁྲོ་བྱས་འདི་བྱེད་ཀྱི་བསྡད་ན་ཁྱོད་རའི་སོ་སོའི་རྒྱུད་ལ་ཡོད་དུ་འཇོག་གི་ལེགས་ཚོགས་ཀྱི་བསོད་ནམས་འདི་གས་མར་ཉམས་ཀྱི་རེད་གསུངས་པ་རེད། བསོད་ནམས་དང་ནི་དད་པའམ། རང་གི་བསོད་ནམས་ཉམས་ཀྱི་རེད། ཁོང་ཁྲོ་ཟ་གི་བསྡད་ན། ད་དེ་ཁ་སང་ང་ཚོ་ཞེ་དྲག་བཤད་ཚར་སོང་ང་། ད་ནི་འདིར་ལེའུ་འདི་འགོ་བཙུགས་ཡོང་དུས་ནས་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་འདི་ཀུན་ཀྱང་། ཁོང་ཁྲོ་གཅིག་གིས་བཅོམ་པར་བྱེད་ཞེས་ནས་འོ་འདྲ་གསུངས་ཡོང་གི་འདུག་བ། བསྐལ་པ་སྟོང་ཕྲག་མང་པོ་ལ་བསགས་ཤོག་གི་དགེ་རྩ་དེ་གས་རང་ཁོང་ཁྲོ་གཅིག་གིས་བཅོམ་གྱི་རེད་ཞེས་ནས་འོ་ད་དེ་འདྲ་གསུངས་ཡོང་གི་འདུག་བ། དེ་དང་། བསོད་ནམས་དང་ནི་དད་པའམ། རང་གི་ཡོན་ཏན་ཅི་ཞིག་ཐོབ་ཟེར་བྱས་པ་རེད། ད་ད་དུང་དེ་བས་ཀྱང་དཔེ་དགའ་ཚོར་སྒོམ་བྱས་དེ་ཅིག་དངོས་གནས་ཇི་ལྟར་དེ་རྙེད་པ་ཡག་པོ་བསགས་སོང་དེ་འདྲའི་དགའ་ཚོར་སྒོམ་བྱས་དེ་བཤད་ན་ཡག་པོ་ཞིག་ད་འདུག་ག། དེ་མིན་པ་བྱས་ང་ཚོས་ཅིག་ཁོང་ཁྲོ་བྱས་ཅིག་ཁོ་ལ་ཡ་ཅིག་གླེང་ཕྱོགས་འདྲ་བཟོས་སྐད་ཆ་བཟོས་འདྲ་མི་འདྲ་བྱེད་ཀྱི་དེ་ནི་སྡིག་པ་འདུག་མ་གཏོགས་ཅིག་གིས་སོ་སོས་བསགས་ཤོག་དགེ་རྩ་དེ་གས་མར་མེད་པ་བཟོ་གི་མ་གཏོགས་ག་གེ་མི་འདུག་ག། སྔོན་མ་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡང་རྒྱལ་པོ་གཅིག་གིས་བཅོམ་ལྡན་འདས་འཁོར་ཉན་ཐོས་དགྲ་བཅོམ་པ་500་ཡོད་རེད་པ། ཨ་ནི་དེ་གས་ད་ཉིན་ལྟར་བཞིན་ཞལ་ལག་ལ་ཡང་གདན་འདྲེན་ཞུ་དགོས་རེད། ད་ཞལ་ལག་ལ་གདན་འདྲེན་ཞུས་ཉིན་གུང་ཞལ་ལག་དེ་མ་གཏོགས་ཨ་ནི་དགོང་དག་ནི་དགོང་ཟས་ནང་འགྲོ་དགོས་རེད་པ། ཞོགས་པ་ནི་མཆོད་ཀྱི་ཡོད་མ་རེད། ད་ཚོགས་དུས་གཅིག་མ་བཟོས་ཏེ་ཉིན་གུང་དེ་མ་གཏོགས་མཆོད་ཀྱི་ཡོད་མ་རེད། ཉི་མ་བདུན་གཅིག་ཙམ་ཞིག་ཁོས་རྒྱལ་པོ་ཆེན་པོ་དེ་ཨ་ནི་བཅོམ་ལྡན་འདས་འཁོར་བཅས་ད་གྲྭ་པ་500་ཙམ་ཞིག་ཡོད་པ་དེ་གའི་མཉམ་དུ་གདན་འདྲེན་ཞུས་ནས་ཉིན་གུང་རྟག་པར་བཞིན་ད་ཞལ་ལག་ཕུལ་བ་རེད། དེ་ཕུལ་ཡོང་དུས་ད་དེའི་ཁ་ཐུག་དེ་སྤྲང་པོ་ཞིག་འདུག་ག། སྤྲང་པོ་དེ་བསམ་བློ་ཡག་པོ་ཞིག་བཏང་བྱས་བསྡད་ཀྱི་ཡོད་རེད། སྤྲང་པོ་བསམ་བློ་ཡག་པོ་ཞིག་བཏང་བྱས་ད་ཅི་མི་ཚོ་ནི་དངོས་གནས་བསོད་ནམས་བསགས་རྒྱུ་སྐྱེ་བ་སྔོན་མ་ལ་སྦྱིན་པ་དང་དེ་འདྲའི་བྱེད་རྒྱུ་སྦྱིན་པའི་འཕེལ་ཤུགས་དབང་གིས་ད་ད་རེས་པའི་ཅིག་འབྲས་བུ་དེ་དུས་སུ་སྨིན་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དགྲ་བཅོམ་པ་དང་བཅས་པ་དེ་གའི་རང་གི་འདི་ཞལ་ལག་ལ་གདན་འདྲེན་ཞུ་རྒྱུ་བྱུང་། ཞལ་ལག་ཕུལ་རྒྱུ་བྱུང་། ད་འདི་ཡིན་ནའི་ལས་བསོད་ནམས་འདི་འདྲ་ཞིག་བསགས་བྱས་སྐྱེ་བ་ཕྱི་མ་ལ་སྐྱིད་པོ་ག་འདྲས་བྱུང་གི་མ་རེད། སྔར་བསོད་ནམས་བསགས་པའི་འབྲས་བུ་ལ་བརྟེན་བྱས་ད་ལྟ་མི་སངས་རྒྱས་འཁོར་བཅས་ལ་ཡང་ཞལ་ལག་འདི་འདྲ་ཕུལ་ཡག་རག་གི་ཡོད་རེད། ད་ད་ལྟ་བསོད་ནམས་འདི་འདྲ་བསགས་ནས་སྐྱེ་བ་ཕྱི་མ་ལ་ཡག་པོ་ག་ཚོད་ཡོང་གི་མ་རེད་ཟེར་ནས་ཨ་ནི་དེ་འདྲས་ཀྱི་ཅིག་དགའ་ཚོར་སྒོམ་བྱས་ཁོས་དད་པ་ཕུལ་ཚོད་ཡག་པོ་རེད། ད་རྒྱལ་པོ་དེ་བསོད་ནམས་ཡག་པོ་ཞིག་བསགས་སོང་བསམ་ཁོ་རྟག་པར་བཞིན་དགའ་ཚོར་སྒོམ་བྱས་བསྡད་ཀྱི་ཡོད་རེད། ཉིན་གུང་ཞལ་ལག་མཆོད་ཚར་ནས་ཨ་ནི་ཞལ་ལག་གི་བསྔོ་བ་བྱས་རེད་པ། བསྔོ་བ་དེ་སངས་རྒྱས་ཀྱིས་མར་གནང་གི་ཡོད་རེད། སངས་རྒྱས་ཀྱིས་ཅིག་ཡིན་ནའི་མར་བསྔོ་བ་གནང་གི་ཡོད་རེད། དེ་བསྔོ་བ་གནང་ཡོང་དུས་དེ་ནས་མར་ལྟ་དུས་ད་རྒྱལ་པོ་རེད། ཨ་ནི་ཅིག་སྦྱིན་བདག་དོན་གཉེར་གྱི་རྒྱལ་པོ་རེད། ཨ་ནི་ད་ག་ནང་བཞིན་གྱི་འདུག་ལས་ཀ་བྱས་དུས་ཉིན་གྱི་མ་བྱན་རེད། གསོལ་ཇ་རྒྱག་མཁན་རེད། དེ་འདྲའི་གཡོག་པོ་མེད་མི་དེ་འདྲ་ཡོང་གི་རེད་པ། འོ་དེ་འདྲས་ད་ཨ་ནི་བི་གའི་སྤྲང་པོ་དེ་དེ་གའི་བསྟན་འདུག་ད་དགེ་རྩ་ཆེ་ཤོས་དེ་སྐབས་དེར་ཅིག་ད་རྗེས་སུ་ཡང་ད་དེ་སྒོམ་དེ་འདྲ་བྱས་འདུག་དགེ་རྩ་ཆེ་ཤོས་དེ་སུ་ཆགས་འདུག་ཟེར་ན་སྤྲང་པོ་ཆགས་བསྡད་ཀྱི་རེད། དེ་བྱས་དུས་ཞག་པོ་དྲུག་ཏག་ཏག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡིན་ནའི་མར་བསྔོ་བ་གནང་ཡོང་དུས་ད་དུང་དུས་གྲོད་ཁོག་ལམ་ཚོགས་གྲོད་ཁོག་ལམ་དེ་བསྔོ་བ་གནང་ཡོང་དུས་ད་སྤྲང་པོ་དེ་མིང་ཐོག་ནས་བསྔོ་བ་གནང་བཞག་པ་རེད། ད་སངས་རྒྱས་ཀྱིས་འོ་ཐུགས་སུ་ད། དཔེར་ན་དེ་རིང་ང་ཚོ་འདུག་སྙིང་སྟོབས་སུ་ཚོགས་པ་ཡིན་ན་ཨ་ནི་དུང་དུས་ང་ཚོ་གཞུག་གུ་དེ་ཇི་སྙེད་སུ་དག་ད་དེ་གས་མར་སྐྱོར་འདུག་ད་བསྔོ་བ་དེ་བྱེད་དུས་བསྔོ་བ་དེ་དེ་རིང་དེ་གའི་ནང་ནས་སླེབས་དེ་གའི་དཀྱིལ་ནས་སུས་དགེ་རྩ་ཆེ་ཡག་དང་བསམ་བློ་ཡག་གི་བསམ་བློ་བཟང་སུས་བཏང་ཞུ་ན་དེའི་མིང་ཐོག་ནས་ཕར་བསྔོ་བ་གནང་འགྲོ་དེ་བྱེད་དུས་དེ་ལས་བྱེད་སྟངས་ཞིབ་ཞིབ་རག་གི་ཡོད་རེད་པ། ད་ཞག་པོ་དྲུག་ཏག་ཏག་སྤྲང་པོ་དེ་མིང་ཐོག་ནས་སངས་རྒྱས་ཀྱིས་བསྔོ་བ་གནང་འདུག་པ། དེ་བྱས་ནས་རྒྱལ་པོ་སྐྱིད་པོ་རྒྱུན་ནས་ཡོད་མ་རེད། ད་སྦྱིན་བདག་དེ་ངས་དེ་བསྔོ་བ་དེ་ཁོ་ར་ད་ཁྱད་མཚར་སང་རྒྱལ་པོ་རྒྱུན་ནས་སྐྱིད་པོ་རྒྱུན་ནས་ཡོད་མ་རེད། ད་ག་འདྲ་བྱེད་དགོས་ན་བསམ་དུས་ཨ་དེ་བློན་པོ་གྱོང་པོ་ཞིག་འདུག་ཨ་དེ་གནང་ན་ཡོད་མ་རེད། ངས་ཐབས་ཤེས་འཐེན་དགོས། ད་དེ་རིང་གི་ཅིག་ཞལ་ལག་ཕུལ་ནས་དེ་བསྔོ་བ་དེ་རྒྱལ་པོ་ཁྱེད་རང་གི་མཚན་ཐོག་ནས་མར་ཅིག་བསྔོ་བ་གནང་ཡ་ཡོད་པ་ཅིག་དེ་ངས་སངས་རྒྱས་ལ་དེ་འདྲ་བྱེད་ངས་དཔེ་སྣང་དག་རྒྱུན་ནས་མ་དགོས། དེ་རིང་ངས་བཟོ་དགོས། ཨ་ཅོ་ག་འདྲ་བྱེད་ཡིན་པ་སོགས་ངས་སྣང་དག་མ་དགོས། རྒྱལ་པོ་ཁྱེད་རང་ད་དུང་བསྔོ་བ་སངས་རྒྱས་ཀྱིས་གནང་གི་རེད། དེ་གི་དུས་ལ་ངས་གསན་བྱས་ཞུ་ཨ་ངས་སྣང་དག་མ་དགོས། ངས་བཟོ་དགོས་ཟེར་ཁོ་གྱོང་པོ་ཞེ་པོ་ཡོད་རེད། ད་ནམ་རྒྱུན་མི་གའི་སྤྲང་པོ་དེ་ཙུག་གུ་བསྡད་ཤོད་དུས་ཁོས་བསམ་བློ་བཟང་པོ་ཞེ་པོ་ཅིག་བཏང་བྱས་ཅིག་ཨ་ཙི་ད་མི་བསོད་ནམས་ཅན་ཡག་པོ་ཞེ་པོ་ཅིག་རེད། ང་རང་སྐྱེ་བ་ཕྱི་མ་འདྲ་ཡོང་རྒྱུ་ཡོང་ཤོག་བསམ། ཁོས་རྗེས་སུ་ཡི་རང་སྒོམ། སངས་རྒྱས་ལ་དད་པ་སྐྱེས། རྒྱལ་པོ་ལ་རྗེས་སུ་ཡི་རང་སྒོམ་བྱས་ད་ཁོས་བསོད་ནམས་ཞེ་པོ་བསགས་ཀྱི་ཡོད་རེད་པ། དེ་སང་ཁོ་བར་བསྔོ་བ་རག་རེད། ད་དེའི་ཉིན་ཀ་བློན་པོ་དེ་གྱོང་པོ་བཟོས་བྱས་ཞལ་ལག་ཡར་མར་བཀྱག་མཁན་ཡོད་རེད་པ། དེ་གས་ལ་ཡ་ཁོ་ཡར་མར་འགྲོ་དུས་ད་པི་ཏ་ཏིག་ཏིག་གཏོང་ཨ། ཡར་འགྲོ་དུས་པི་ཏ་དང་མར་འགྲོ་དུས་པི་ཏ་གཏོང་ཨ། ཁོ་གཏོར་དེ་འདྲའི་རྒྱུན་ནས་མ་བྱེད། ད་ཁོ་མི་གའི་ཕོར་པ་དེ་ཉར་མི་གའི་སྒོ་འགྲམ་མི་གའི་བསྡད་ཤོད་དུས་ད་ཡར་མར་ཞལ་ལག་ཁྱེར་དུས་ཉིད་དུ་ཡར་འགྲོ་དུས་པི་ཏ་གཅིག་དང་མར་འགྲོ་དུས་པི་ཏ་གཅིག་དང་ཁ་ཤས་ཀྱིས་མར་བབས་དུས་ད་པགས་ཀ་དེ་ང་བྱས་བྱས་ཁོ་ཕོར་པ་ལ་དོང་ཆ་ཞུ་འདྲི་བྱེད་ཀྱི་ཡོད་རེད། དེ་བྱས་ཁོ་སེམས་འཁྲུག་འདུག་ག། དེ་ཉིད་དུ་ཅིག་ཁ་ལག་རྒྱལ་པོས་བཏང་ཁོ་ཚོ་ང་དེ་རིང་ང་སྡུག་པོ་ཞིག་བསྡད་ཀྱི་བསམ་ཁོ་ཁོང་ཁྲོ་ཟ། ཁོ་སེམས་དཔེ་འཁྲུག་པོ་རེད། ད་སེམས་དཔེ་འཁྲུག་ཟ་ཨ་ནི་ད་ཁོ་བསམ་བློ་ཡག་པོ་ཞིག་འཁྱེར་ཡ་རག་མ་སོང་ང་། དེ་རག་མ་ཐུབ་ད་དུང་ཁ་ལག་གྲོལ་གྲོལ་བའི་ཁ་ཐུག་དེ། ཞལ་ལག་ཕར་ཚར་ཕྱིན་ཨ་ནི་ཚོགས་གྲོལ་སའི་ཁ་ཐུག་དེ་ཨ་ནི་སངས་རྒྱས་ཀྱིས་ཡིན་ནའི་མར་གཟིགས་ཡོང་དུས། ད་དེ་རིང་བསམ་བློ་དྲང་པོ་དྲང་བཞག་གཏོང་མཁན་དེ་སངས་རྒྱས་ཀྱིས་སྤྲང་པོ་དེ་གཅིག་གཟིགས་འདུག་ག། སྤྲང་པོ་དེ་གཅིག་གཟིགས་སོང་ངོ་ཤེས་ཀྱི་ཐུག་གཟིགས་འདུག་ད་ཁོ་སེམས་དཔེ་སྤྲང་པོ་ཅིག་འཁྲུག་འདུག་ད་ཁྱོན་ནས་ཡོད་མ་རེད། དེ་ནི་ཡང་ཁོ་ཡག་པོ་བྱུང་འདུག་ཡོད་མ་རེད། ནད་མི་དེ་གའི་དཔུང་བསུ་དང་འདྲ་བྱེད་ཀྱི་བསྡད་ཙང་ཁོ་ཁོང་ཁྲོ་ཟ་བ་རེད། ནད་མི་དེ་གའི་ཁོང་ཁྲོ་ཟ་བ་རེད། རྒྱལ་པོ་ཁོང་ཁྲོ་ཟ་གི་ཡོད་མ་རེད། སངས་རྒྱས་ལ་ཁོང་ཁྲོ་ཟ་གི་ཡོད་མ་རེད། ཨ་ནི་འདི་བཤད་འདི་ད་ཁོ་ད་དེ་གཉིས་ཀ་ཡག་པོ་ཞེ་དྲག་བྱུང་འདུག་མི་འདུག་ག་གཞུག་གུ་དེ་རྒྱལ་པོ་ལ་ཅིག་བལྟས་འདི་ད་རྒྱལ་པོ་དེ་གཉིས་ཀ་ཡག་པོ་ཞེ་པོ་ཆགས་པ་རེད། སེམས་བཟང་པོ། ད་རྟག་པར་ཞིང་དེ་ཡོང་གི་ཤོག་ད་དེ་རིང་སངས་རྒྱས་ལ་ཞལ་ལག་ཕུལ་ཡ་དེ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་བསམ་དེ་བྱས་བྱས། ཨ་ནི་འོ་འདུག་ཟེར་ད་ཨ་ནི་དེ་གཉིས་ཀ་རྒྱལ་པོའི་མིང་ཐོག་ནས་མར་སངས་རྒྱས་ཀྱིས་ད་བསྔོ་གནང་བ་རེད། རྒྱལ་པོ་ཞེ་པོ་དགའ་འདུག་ག་དོན་དུ་ཨ་ནི་ཅིག་ཚོགས་གྲོལ་སངས་རྒྱས་ཡར་དགོན་པ་ལ་ཡར་ཕེབས། ཁོ་རང་བཞུགས་ས་ལ་ཕར་ཕེབས་གང་ག་བྱས་ཟེར་ད་རྒྱལ་པོས་བློན་པོ་དེ་ལ་ཡ་ཁྱོད་རིག་པ་ཅན་རེད་བྱས་བྱས་བྱ་དགའ་སྤྲད་འདུག་ག་ཁྱོད་དཔེ་གྱོང་པོ་ཁྱོད་ག་འདྲས་བྱས་ལ་ཟེར་ལབ་ད། ཨ་ནི་བློན་པོས་འདྲས་འདྲས་བྱས་ཟེར་ད་ཨ་ནི་རྒྱལ་པོ་དཔེ་ཡ་མཚན་བྱས་བསྡད་འདུག་ཁོ་ད་ག་ལ་མི་དྲན་རྒྱུ་དགོས་པ་ཞིག་འདུག་ཟེར་ནས་བློན་པོ་དེ་རིག་པ་བཏང་འདུག་ད་ཁོ་རིག་པ་བཏང་བྱས་ད་དེ་ཞིག་འདུག་ད་ང་ཚོའི་འོ་དེ་འདྲས་སུ་ཟེར་ད་བསམ་བློ་དྲང་པོ་དྲང་བཞག་བཏང་འདི་གལ་ཆེན་པོ་ཞེ་པོ་ཅིག་རེད། དཔེ་དྲང་པོ་དྲང་བཞག་བཏང་འདི་གལ་ཆེན་པོ་རེད། སོ་སོས་ཅིག་དགེ་རྩ་དེ་འདྲ་བྱེད་ཐུབ་ཀྱི་འདུག་ན་ཡང་བྱས་ཏེ་བྱེད་མ་ཐུབ་ནའི་དོན་མི་བྱེད་མཁན་དེ་འདྲ་འདུག་ན་དེ་ལ་རྗེས་སུ་ཡང་དགོངས་ཞུ་དང་ཡག་པོ་ཅོག་རེད། སྤྱིར་བཏང་བརྒྱ་ཆ་80་ཙམ་ཞིག་མཉམ་དུ་རག་གི་ཡོད་ད། ཁོ་རང་ཁོ་རང་ལ་མི་ཕྱག་འཚལ་ཁོ་རས་དཀའ་ལས་བརྒྱབ་ཙང་དངོས་སུ་བི་ཁོས་ལས་ཀ་ལ་འཇུག་གི་ཡོད་རེད། ཕྱག་འཚལ་ཅིག་གླིང་སྐོར་འགྲོ་ཡག་སོང་ད་ཅིག་མ་ཎི་མི་ཚེ་མ་སྐྱོར་ཡག་ད་འདྲ་ཞིག་ད་ཁོ་དཀའ་ལས་བརྒྱབ་ཙང་དགེ་རྩ་ཞིག་བསགས་ཀྱི་ཡོད་རེད་པ། ད་ང་ཚོ་ཨ་ཙི་ཁོ་ཡག་པོ་ཞེ་པོ་འདུག་ཁོས་དགེ་རྩ་བསགས་ཀྱི་དཀའ་ལས་རྒྱག་གི་བསམ་བསམ་བསམ་བློ་དྲང་པོ་དྲང་བཞག་ཞིག་དགོངས་ཞུ་ད་ཁོས་བྱས་ཤིང་ཡོད་པའི་ཕན་ཡོན་གྱི་སྟེང་ནས་80%་ཙམ་ཅིག་ང་ཚོ་རག་ཡོང་གི་རེད། ཁོ་རང་ལ་100%་ཐམ་པ་ཞེ་དྲག་ཡོད་རེད། ད་ང་ཚོ་ད་ཁེ་བཟང་རག་སོང་ང་སོ་སོ་དཀའ་ལས་རྒྱུན་ནས་རྒྱག་མ་དགོས་པ་ལ་ཡ་ཨ་ནི་བསམ་བློ་དེ་འདྲ་ཞིག་གཏོང་ཞིག་ད་ཁེ་བཟང་ཆེན་པོ་ཞིག་རག་ཡོང་གི་འདུག་ད་ང་ཚོ་ཡང་ཅིག་མ་བྱེད་དགུ་བྱེད་སུ་ཞིག་ལ་བརྩི་གི་བསྡད་ཡ་དེ་ཡག་པོ་མི་འདུག་ག་ཅིག་སྡུག་ཅག་དེ་བསོད་ནམས་ཟད་པའི་རྟགས་རེད། དོ་དེ་མི་སུས་ལྟ་རྒྱ་རེ་ཅིག་བྱས་ཅིག་རྒྱབ་མདུན་ངོ་ལྐོག་བཤད་ཧམ་པ་བཤད་མགོ་བདེ་པོ་བྱས་དེ་འདྲས་བྱས་ན་མ་བྱེད་དགུ་བྱེད་ལ་བརྩི་གི་མི་འདུག་ག་མི་གྲུང་བ་དང་བཟང་ང་བརྩི་གི་འདུག་ག་དེ་དག་འདི་ན་སླེབས་དེ་འདྲ་གོ་མག་པ་འདི་མི་གཅིག་ཁ་ཚུགས་ཟིན་པོ་ལས་རྒྱུ་འབྲས་བརྩི་མཁན། གཅིག་སྡིག་པ་དང་འགྲོ་བ་ལས་ཏིག་ཙི་འཛེམ་མཁན། དགེ་བ་ལ་དཀར་ཕྱོགས་ལ་ཡ་གཅིག་པུའི་བཙུན་པོ་ཆོས་སྣང་དཀར་པོ། མི་ཡག་པོ་རེ་བྱས་ཡོད་པ་ཡིན་ན་ད་དེ་འཇོན་ཐང་མི་འདུག་ཟེར་ནས་མག་པ་དེ་འཇོན་ཐང་མི་འདུག་ཁ་བྲལ་རྒྱུ་མི་འདུག་ཟེར་ནས་དགའ་སྣང་བྱེད་ཀྱི་མི་འདུག་ག་ནང་ཁང་མི་དང་པ་ཕ་དེ་གང་གས། ད་མག་པ་མགོ་བདེ་བོ་ཁ་མང་པོ་གཅིག་ཏོག་དཔེ་གཅིག་རྒྱབ་མདུན་བྱེད་ཤེས་མཁན་གཡོ་སྒྱུ་བྱེད་ཤེས་མཁན་སྐྲག་ལག་རྩེ་ཤེས་མཁན་མི་ཁྲ་ཁྲ་ཞིམ་ཆུ་ཡོད་ན་ཨ་ནི་དགའ་སྣང་བྱེད་ཀྱི་འདུག་ཨོ་ད་མག་པ་དེ་དཔེ་ལྟོ་གོས་འཛོམས་པ་དགོས། དེ་ཙང་དེ་མག་པ་ཟེར་གྱི་ར་དེ་བྱས་ནས་དགའ་པོ་བྱེད་ཀྱི་འདུག་དངོས་གནས་བྱས་ན་མི་ཡག་གི་བློ་ལ་འགྲོ་ཞིག་ཡོད་མ་རེད། ད་མི་སྡུག་པོ་དེ་བློ་ལ་འགྲོ་གི་བྱས་ཙང་ང་ཚོའི་བསོད་ནམས་དེ་དེ་འདྲ་ཞིག་མ་གཏོགས་ཡོད་མ་རེད། སྡུག་པོ་དེ་བློ་ལ་འགྲོ་ཡག་གི་བསོད་ནམས་བྱས་ཡག་གི་དེ་བློ་ལ་འགྲོ་ཡག་གི་བསོད་ནམས་ཡོད་མ་རེད། ཨ་ནི་ང་ཚོ་གྲྭ་པ་རབ་ཏུ་བྱུང་བའི་དེ་དེ་བཞིན་རེད། ཕར་ཕྱོགས་དེ་མི་གཅིག་གིས་ཚོང་བ་རེད་དེ་འདྲ་ལ་ཡ་གཅིག་སྡོད་ཚུགས་པོ་རེ་བྱས་བྱས་གཅིག་ཡག་པོ་རེ་བྱས་བྱས་གཅིག་བྱེད་སྙིང་འདུག་ན་ཁོས་མ་མཛད་དེ་རེ་བྱེད་སྙིང་འདུག་ཁོས་དོ་སྐྱིད་དོ་གཅིག་ཆང་ཆས་ཀྱི་དེ་འདྲ་དོན་དགོས་འདུག་ན་གཅིག་ཐལ་མོ་ཡར་བཞག་བྱས་མིག་བྱས་འཛུམ་བྱེད་ཀྱི་འདུག་ན་ཨ་ནི་སོ་སོའི་གད་མོ་གི་དེ་དེ་དེ་ཁོ་དེ་དེ་སེམས་ཉིད་སུ་འདྲེ། ད་དེ་བྱས་ནས་ཁོས་གཅིག་ཕ་གི་ཆོས་པ་དོན་དག་དང་མཐུན་ཐུབ་རྒྱུ་གཅིག་དང་ཡག་ག་ཅིག་བྱས་ཡོང་དུས་དོ་མི་ཅི་ལོག་པ་རེ་ཅིག་བྱས་སོང་བྱེད་མི་རིགས་པ་རེ་ཅིག་བྱས་སོང་དོན་དག་ཅིག་བསམ་བློ་ནང་ལ་ཡང་ཡ་མཚན་གྱི་སྣང་བ་ཅིག་ཤར་ཡོང་གི་འདུག་ག་ཅིག་བྱེད་མི་རིགས་པ་ཅིག་བྱས་སོང་བསམ་བསམ་གི་སོ་ཅིག་ད་ཁོ་ཕར་དེ་གྲྭ་སའི་གོང་ཏོག་ཙམ་དེ་ཆོམ་རྒྱག་ལས་སྐྱིད་སྐྱིད་ཅིག་བསྡད་ཤེས་ན་ཨ་ནི་ཞེ་པོ་ཅིག་ཡིན་པས་སོ་ཅིག་དེ་བློ་ལ་འགྲོ་པོ་བྱུང་གི་འདུག་ག་དེ་ད་དུང་ཅིག་དེ་ཡི་ད་ས་ཆེ། འོ་དེ་དེ་བྱས་ཏེ་ང་ཚོའི་སོ་ཐར་དེ་འདྲ་ཅིག་མ་གཏོགས་ཡོད་མ་རེད་ད། ཡག་པོ་བྱེད་ཡ་དེ་བློ་ལ་ཞུགས་ན་འགྲོ་གི་མི་འདུག་ག་དེ་ཆུང་གི་ཡོད་མ་རེད། བསོད་ནམས་ཀྱི་ཕ་གི་འགྲོ་གི་ཡོད་མ་རེད། ད་སྡུག་ཅག་ཆགས་དེ་ཁ་ཐུག་ཁོ་རང་ཕ་གི་འགྲོ་གི་འདུག་ག་འདི་ཆ་ང་ཚོ་སྤུ་གུ་ཡིན་ནའི་ད་ག་རེད་འདུག་སྐད་ཆ་ཡག་པོ་ཅིག་ཤོད་མཁན་ཅིག་གིས་ཆོས་ཀྱི་སྐད་ཆ་དང་སློབ་གསོ་ཡག་པོ་རྒྱག་མཁན་ཅིག་བྱུང་ན་ཨེ་ན་ཁོ་ཨ་མཆོག་ལ་འགྲོ་གི་མ་རེད། རྩ་བ་ཉིད་ནས་འགྲོ་གི་མ་རེད། ད་རྒྱག་དགོས་ད་མཆོང་དགོས་ད་བཏང་དགོས་ད་བྱུག་དགོས་ད་ཟེར་མཁན་བྱུང་ན་ཨེ་ནི་ཨ་མཆོག་ལ་ཞེ་པོ་ཅིག་ཕྱིན་བྱས་ཨེ་ནི་ང་གཉིས་པའི་གྲོགས་པོ་ཉེ་བོ་ཞེ་པོ་ཅིག་ཡིན་ཟེར་ནས་ད་རྫི་བོ་སྡོད་དགོས་རེད། དཔེ་ཆ་ལྟ་དགོས་རེད། དུས་ཚོད་ཡག་པོ་འཁྱེར་དགོས་ཟེར་དུས་ཞེ་པོ་རང་འགྲོ་གི་མ་རེད་པ། ཨ་མཆོག་ལ་ཞེ་པོ་རང་འགྲོ་ཡ་ཡོད་མ་རེད། ད་འདི་ལས་དེ་རྒྱག་དགོས་རེད་མཆོང་དགོས་རེད། ད་རེས་ཟ་ཁང་ཆེ་ཆེ་ནང་ཕྱིན་མིན་སྐྱིད་པོ་ཞེ་པོ་འདུག་ཞུ་གོ་ཤི་ཤི་དེ་འགྲོ་ཨ་ཟེར་ན་འོ་རེད་སྐྱག་ཟ་བྱས་ནི་དཔེ་དེ་ཞེ་པོ་ཡོད་རེད་པ། འོ་དེ་རེད། དེ་ང་ཚོ་དེ་ཟ་ས་དེ་བྱེད་མ་གཏོགས་དེ་དེའི་དངོས་གནས་ང་ཚོ་ལ་སྐྱོན་ཏིག་འདུག་དེ་ཡག་པོ་མི་འདུག་དངོས་གནས་བྱས་ན་ཁོ་སྡུག་གི་དེ་བློ་ལ་མ་འགྲོ་བ་ཅིག་དགོས་རེད་པ། ཡ་ད་ཁོ་བསོད་ནམས་ཟད་ཤག་ཁོ་གང་བྱུང་མང་བྱུང་བྱེད་ཀྱི་འདུག་འོ་འདྲས་བསམ་བསམ་ཅིག་ལམ་སང་འགྲིག་གི་ཅིག་བསོད་ནམས་ཀྱི་ཐོག་བསམ་བློ་འཁོར་ཐུབ་མཁན་ཅིག་དགོས་རེད་པ། ད་ཡག་པོ་བྱེད་ཀྱི་འདུག་ན་ཨོ་ཡག་པོ་ཞེ་པོ་བྱེད་ཀྱི་འདུག་ཁོ་རང་དཔེ་ཡག་པོ་རེད། ང་ཡང་དེ་འདྲས་ཅིག་བྱེད་རྒྱུ་ཡོང་གི་ཤོག་བསམ་བསམ་ལམ་སང་རྗེས་དེ་རང་སྒོམ་ཐུབ་མཁན་ཅིག་དགོས་རེད་མ་གཏོགས་ཅིག་གིས་ཡག་པོ་བྱེད་ཀྱི་འདུག་ན་མ་མཛད་དེར་ཨ་ཡེ་སྐྱེ་བསམ་བསམ་ཅིག་དྲན་གྱི་འདུག་ཨ་ཡེ་སྐྱེ་ཟེར་དུས་བསམ་བློ་ཡ་མཚན་པ་རེད་པ། ཡ་མཚན་ཟེར་དུས་ག་རེ་ཟེར་ན་བྱེད་མི་རིགས་པ་ཅིག་བྱས་གཏོང་མདོག་རེད་པ། དེ་བྱེད་མི་རིགས་པ་དེ་ནི་ཆགས་ཚེ་ཐལ་མོ་ཆགས་ཅིག་བྱས་ནས་བྱེད་མི་རིགས་པ་བརྩིས་མིན་ན་ཨ་ནི་སྡོམ་པ་སྐྱོར་དུས་ངུས་བསྡད་པས་མ་བྱུང་ན་ག་འདྲས་བྱེད་ཀྱི་རེད་ད། མ་ཉལ་བསྡད་པས་མ་བྱུང་ག་ཉལ་ལངས་བྱས་ཤིག་སྐྱོར་བསྡད་མ་བྱུང་དེ་ཁྱད་མཚར་འདུག་ག་མི་ཡག་པོ་བྱེད་མཁན་དེ་ལ་ཅིག་བྱེད་མི་རིགས་པ་རེད་དོན་དག་སོ་སོ་ཅིག་ང་ཚོས་ནམ་རྒྱུན་ཅིག་ལབ་ཀྱི་བསྡད་ཀྱི་ར་ཁོ་རྒྱན་ཅིག་ད་ཟླ་བ་ཟླ་བ་ཟླ་བྱེད་མཁན་དེ་ནི་སྐྱིད་པོ་ཐང་གི་ས་ཅིག་ཁོ་སྐྱིད་པོ་ཐང་གི་ང་ཚོའི་དགྲ་བཅོམ་པ་ཨ་ནི་ཅིག་ད་དེ་དགྲ་བཅོམ་པ་ས་དེ་ཁོས་དད་པ་དང་ན་ཕྱིན་ན་ཡག་པོ་ཅིག་ལབ་ཀྱི་ཡོད་མ་ད་ཞབས་ཞུ་འགྲོ་གི་ཡོད་རེད། མ་བྱེད་དགུ་བྱེད་བྱེད་ཀྱི་ཡིན་དོན་དག་སོ་ཅིག་མ་བྱོན་བྱོན་མདོག་བྱེད་ཀྱི་ཡིན་དོན་དག་སོ་ཅིག་ལབ་ཀྱི་བསྡད་ཀྱི་ཡོད་རེད་པ། དེ་ནས་མ་ད་དེ་ང་ཚོ་ཏིག་ཙི་སྐད་ཆ་དྲང་པོ་རེ་བཤད་ན་དེ་བསོད་ནམས་ཡང་དག་བཞག་ཁོ་བློ་ལ་འགྲོ་གི་ཡོད་མ་རེད། བསོད་ནམས་ཀྱི་སྟོབས་ཀྱིས་ཁོ་ཕ་གི་བློ་ལ་བབ་འགྲོ་ཞིག་ཡོད་མ་རེད། འོ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཅིག་བཀའ་མོལ་གསུང་སྟངས་རེད། ཅིག་གནང་སྟངས་རེད། ཅིག་དགོངས་པ་བཞེས་སྟངས་རེད། དེ་ཚོ་གང་ག་ལ་ཡང་ལྷས་བྱིན་གྱི་བློ་ལ་རྒྱུན་འགྲོ་རོགས་ཞིག་ཡོད་མ་རེད། གཟབ་གཟབ་ཞེ་པོ་ཅིག་མཐོང་གི་ཡོད་ད། ག་དུས་ཡིན་ནའི་ཏིག་ཏིག་བཤད་དེ་ཡིན། མི་གཟབ་གཟབ་ཞེ་པོ་འདུག་བསམ་བསམ་བྱེད་ཀྱི་ཡོད་རེད། དེ་བློ་འགྲོ་གི་མི་འདུག་ཨ། ཁོ་རའི་བསོད་ནམས་ཀྱི་སྟོབས་ཀྱིས། ད་དོ་ཅིག་འདྲ་མ་འདྲ་ཁོ་རའི་རོགས་པ་དེ་ནས་མང་པོ་ཡོད་རེད། ཁོ་ར་དེ་འདྲ་བ་དེ་ནས་མང་པོ་ཡོད་རེད། དེ་གས་གང་གས་བྱེད་སྟངས་དེ་གས་གང་ག་བློ་ལ་ཕྱིན་ནས་དེ་ནས་ཁོ་ཞེ་པོ་ཅིག་ཡོད་རེད་པ། དཔེ་ཤུགས་ཆེན་པོ། གཞུག་གུ་ཁོ་དཔེ་སངས་རྒྱས་བཀྲོངས་ཡག་དང་དེ་འདྲ་གང་དུ་ལས་ཀ་སྡུག་ཅག་འདྲ་བྱས་པ་རེད། དཔེ་ཐབས་སྡུག་པོ་བྱས་པ་རེད་ད། ད་གཞུག་གུ་དེ་ཤི་གི་ལམ་ནས་ཁ་ཐུག་ལ་ཡར་སླེབས་ཡོང་དུས་ད་དེ་ནི། ལྷས་བྱིན་བྱས་ཀུན་དགའ་བོ་བྱས་སངས་རྒྱས་བཅོམ་ལྡན་འདས་ཁོ་རང་གི་སྤུན་ཀྱག་རེད་ད། ལྷས་བྱིན་དང་ཀུན་དགའ་བོ་དེ་སངས་རྒྱས་བཅོམ་ལྡན་འདས་གཉིས་དགེ་ཕྲུག་བྱས་ཨ་ཁུ་སྤུ་གུ་རེད། ཁོ་རང་གི་སྤུན་ཀྱག་རེད། ཨ་ནི་ད་ལྷས་བྱིན་ཤི་ཁ་ལ་གི་ཁ་ཐུག་སླེབས་དུས་ད་དེ་ནི་ཁོ་དམྱལ་བ་ཡོད་པ་ཡི་དྭགས་ཡོད་པ་དེ་གི་གང་ཁོ་དཔེ་ཅིག་རང་གི་ལུས་ཐོག་དེའི་སྟེང་ནས་གཏམ་རྒྱུད་མངོན་སུམ་གྱི་དཔེ་མྱོང་འདུག་བ། ད་སངས་རྒྱས་སྐུ་མདུན་ལ་ཁོ་བཅར་ནུས་ཡ་ཡོད་མ་རེད། ངོ་ཤེས་ཚར་གྱི་ཡོད་རེད་པ། སངས་རྒྱས་ཀྱིས་དམྱལ་བ་ཡོད་རེད་ཡི་དྭགས་ཡོད་རེད་འདུག་ཟེར་ལབ་དུས་ད་ཁོས་རྒྱུན་ནས་ཡོད་མ་རེད་ལབ་ཀྱི་ཡོད་རེད། རྒྱུན་ནས་ཡོད་མ་རེད། ད་དངོས་སུ་སོ་སོའི་ལུས་ཐོག་དེའི་སྟེང་ནས་དཔེ་ཅིག་ཚ་ནར་དེ་གའི་དཔེ་གསོན་པོ་སྡོད་དུས་པུ་རུ་ལས་དམྱལ་བ་ཡི་དྭགས་དང་དེ་འདྲ་གི་སྡུག་བསྔལ་དེ་གའི་དངོས་སུ་དཔེ་ལུས་དེའི་སྟེང་ནས་མྱང་དགོས་རེད། དེ་མྱང་དུས་ད་ཀུན་དགའ་བོ་ཁོ་ཁྲིད་དེ་ཡོང་བྱས་ཨ་ནི་དཔེ་ཁོ་རྒྱལ་རིགས་ཀྱང་ནི་ཀུན་དགའ་བོ་ཚ་བོ་རབ་ཏུ་ཚ་བོ་ཟེར་ནས་ཨ་ནི་ཁོ་ངུ་གི་ཡོད་རེད། ཞེ་པོ་ཅིག་ངུ་གི་འདུག་ད་ཁོ་དཔེ་ལུས་ཐོག་རང་མ་ཤི་ཁོ་ནས་དཔེ་དམྱལ་བའི་སྡུག་བསྔལ་དེ་གའི་དངོས་སུ་མྱངས་པ་ཡིན་ཟེར་གྱི་ཡོད་རེད་ད། སངས་རྒྱས་ལ་ཡང་ཁོས་ཅིག་ཁ་བཏང་ན་ཉིད་ཀྱི། སངས་རྒྱས་ལ་ད་ག་དུས་ཡིན་ནའི་ཁོ་སངས་རྒྱས་ལ་ཁ་བཏང་བྱས་དེ་གའི་དྲན་བྱེད་ཅིག་དེ་གའི་རེད། ཁ་བཏང་ན་ཉིད་ཀྱི་ད་ཁོ་མ་ཤི་ཁོ་ནས། དམྱལ་བ་ལ་འགྲོ་དུས་ང་ཚོ་མི་སྤྱིར་བཏང་ལ་ཚེ་འདིའི་སྲོག་འགག་ཤི་བྱས་དམྱལ་བ་ལ་འགྲོ་དགོས་ཏེ་ཁོ་ལྷས་བྱིན་གྱི་སུ་ལ་ཡིན་ན་ས་ཕར་བག་ཆགས་ཐེབས་བྱས་ནས་ཁ་ཐུག་མར་དམྱལ་བ་ལ་མར་ཕྱིན་པ་ཡིན་ཟེར་གྱི་རེད། ལུས་པོ་ད་ག་ག་རང་གི་སྟེང་ནས་ད་ཁོ་ག་རེ་ཟེར་ན་ཚ་དམྱལ་ལ་སྐྱེ་ཡག་རྟགས་བསྟན་དགོས་རེད་པ། སུ་པའི་ཚིག་ཀུན་དགའ་བོ་ཕར་བལྟས་དུས་ད་ག་གེ་མེད་པའི་བཟོ་བྱས་ཏེ་ཁོ་རའི་སྡུག་བསྔལ་ད་ག་རང་མྱངས་བསྡད་ཀྱི་ཡོད་ད། ཨ་ནི་ཀུན་དགའ་བོ་དཔེ་སྤྱན་ཆབ་བསིལ་ནས་དཔེ་སོ་སོ་ནས་ཕྱོགས་གཅིག་ནས་ཁོ་རང་གཉིས་སྤུན་ཀྱག་སོང་ཙང་ཨ་ཁུ་སྤུ་གུ་སོང་ཙང་བརྩེ་དུང་ཏིག་ཙམ་ཡོང་ཆོག་གི་རེད་པ། གཉིས་ནས་མི་ཀུན་དགའ་བོ་ད་ངེས་པ་དོན་ལ་ཡང་མི་ད་སེམས་ཀྱི་རྒྱུད་ལ་བལྟས་ཐེག་པ་ཆེན་པོའི་རིགས་སད་དེ་འདྲའི་གང་ཟག་དེ་བསམ་གྱིས་མི་ཁྱབ་པ་ཆགས་བསྡད་ཀྱི་ཡོད་ཙང་ང་ཚོ་ཉན་ཐོས་རེ་ཞུ་གི་ཡོད་དེ་ཐེག་པ་ཆེན་པོའི་གང་ཟག་ཆགས་བསྡད་ཀྱི་ཡོད་ཙང་སྙིང་རྗེ་ཆེན་པོ་དེ་ཚོ་རྒྱུད་ལ་སྐྱེས་ཡོད་སོང་ཙང་ཨ་ནི་ད་ཀུན་དགའ་བོ་དཔེ་སྤྱན་ཆབ་བསིལ་དགོས་རེད། ཀུན་དགའ་བོ་སྟོན་པའི་སྐུ་མདུན་ལ་བཅར་འདུག་ག་སྟོན་པའི་སྐུ་མདུན་ལ་བཅར་ནས་ད་ལྷས་བྱིན་དེ་འདྲ་བྱེད་ཀྱི་འདུག་ཚ་དམྱལ་ལ་སྐྱེ་ཡག་རྟགས་བསྟན་གྱི་འདུག་ད་ཁོ་ཞེ་པོ་ཅིག་ངུ་གི་འདུག་ད་དཔེ་བསགས་སོང་ལྷས་བྱིན་ལ་གྱུར་ནས། ད་ཁོ་དམྱལ་བ་ལ་མ་གཏོགས་ག་གེ་འགྲོ་ཡ་མེད་པ་ཆགས་སོང་། དཔེ་བསགས་སོང་། ད་ལྷས་བྱིན་གྱི་སྐྱིད་སྡུག་ཡག་པོ་དུས་ནས་བྱུང་མ་སོང་ཟེར་ཨ་ནི་ཀུན་དགའ་བོ་སངས་རྒྱས་སྐུ་མདུན་ལ་སྤྱན་ཆབ་བསིལ་ཞུ་གི་ཡོད་རེད། ཨ་ནི་སངས་རྒྱས་ཀྱིས་ད་ཁྱེད་རང་མྱ་ངན་ཞེ་དྲག་མ་བྱེད། དེ་ནས་ལྷས་བྱིན་དེ་ད་ངས་བྱས་ན་ལྷས་བྱིན་དབང་དུ་བྱུང་བ་རེད། ག་རེ་ཟེར་ན་ཁོ་ཤི་ཁ་ལ་ང་ལ་ཡང་དམྱལ་བ་འདུག་ཡི་དྭགས་འདུག་སངས་རྒྱས་ཀྱི་ཆོས་འདུག་བསམ་བསམ་ཚུལ་ཆོས་ལ་ཡིད་ཆེས་དད་པ་ལ་སོགས་པ་དེ་གའི་གང་ག་ཆ་ཚང་ཚུལ་ཅིག་སྐྱེས་ནས་ཡིད་ཆེས་སླེབས་རེད། དེ་བྱུང་བ་དེ་ཡང་བསོད་བདེ་དབང་དུ་བྱུང་བ་དེ་ཀུན་དགའ་བོ་ཁྱེད་རང་གི་བཀའ་དྲིན་རེད། ད་དཔེ་དེ་རྒྱུན་ནས་ཆོས་ཁོ་རྩ་བ་ཉིད་ནས་ཡོད་མ་རེད་བསམ་དེ་འདྲའི་གི་བསམ་བློ་ཁོ་འཁྱེར་བྱས་མ་ཤི་གོང་ལ་ཡང་ཆོས་འདུག་བསམ་བསམ་གི་བསམ་བློ་ཅིག་མ་འཁོར་བ་བྱས་ནས་ལོག་ལྟ་དེ་གའི་ཚུལ་ཅིག་དགེ་རྩ་ཚུལ་མཚམས་འཇོག་ནས་ཡག་པོ་ཅིག་མ་བྱུང་བ་ཞིག་ཏུ་ཤི་བ་ཡིན་ན་ཨེ་ན་ཁོ་དེ་བས་ཀྱང་དཔེ་བསགས་རེད། ད་མི་ནས་མ་ད་ཁ་ཐུག་དམྱལ་བ་ལ་འགྲོ་རྒྱུ་དེ་གཞུག་གུ་དམྱལ་བ་ནས་ཡར་ཐོན་དུས་ད་མི་རིག་པ་ཆེན་པོ་སྟོབས་ཆེན་པོ་ཡག་པོ་ཞེ་པོ་ཅིག་ལ་སྐྱེ་གི་རེད། འོ་འདི་གསུངས་འདུག་ད་གཞུག་གུ་དཔེ་ལྷས་བྱིན་དཔེ་དམྱལ་བ་ལ་ཕྱིན་པ་རེད། ད་ལྟའི་དམྱལ་བ་ལ་བསྡད་ཤག་ཟེར་གྱི་ཡོད་རེད་ད། སངས་རྒྱས་བཅོམ་ལྡན་འདས་ཨ་ཁུ་བུ་རེད། ཁོ་རང་ཚོ་ལོ་ཡ་འདྲ་པོ་འདྲ་པོ་བྱས། ད་སངས་རྒྱས་བཅོམ་ལྡན་འདས་ད་ཨ་ཁུ་བུ་ཡ་བྱས་སྤུན་ཀྱག་ཡ་བྱས་ལོ་ཡ་འདྲ་པོ་འདྲ་པོ་བྱས། རྒྱལ་པོའི་སྤུན་ཀྱག་སོ་བྱས་དེ་བྱས་འདི་དང་མི་འོག་ལ་མ་མང་ཚོགས་དང་གང་ག་ཞེ་པོ་ཅིག་བརྩི་གི་ཡོད་ཙང་ཨ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་རེད་བྱས་ནས་གང་ག་ཞེ་པོ་ཅིག་བརྩི་གི་ཡོད་ཙང་ཁོ་རང་ལ་དམིགས་བསལ་བརྩི་མཁན་ཅང་མེད་ཙང་ཨ་ནི་འོ་ད་གཙོ་བོ་མ་དགའ་བ་བྱས་ཏེ་རྒྱུ་མཚན་དེ་རེད། ཨ་ནི་དེའི་ཐོག་ནས་ཅིག་སངས་རྒྱས་ལ་ཡང་ཁ་བཏང་ཡག་སོགས་ནས་ད་ཅིག་འདྲ་མ་བྱེད་ཀྱི་དེ་ནས་ཁོ། གཞུག་གུ་ཏོག་བཀྲོངས་ཡག་ལས་ཀ་གང་ལ་ཅིག་ད་དེ་འདྲ་འདྲ་མ་བྱེད་དོ་ལྷས་བྱིན་གྱིས། དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ནི་ཁྲག་ཆེན་པོ་བསགས་ཏེ་མཚམས་མེད་རེད། འོ་དེ་ལྷས་བྱིན་གྱི་བྱུང་དུས་ཡོག་སོ་ཅིག་ཆགས་བསྡད་ཡོད་རེད་པ། དེ་ལྟར་ད་ང་ཚོ་གཟབ་གཟབ་མ་བྱེད་ད་རྙོག་དྲ་ཡོད་ད། ང་ཚོ་འདི་ནང་རྟགས་དེ་སྡུག་གི་ཡོད་རེད། ཅིག་བསམ་བློ་གཟབ་གཟབ་སིག་སིག་ཅིག་མ་བྱེད་ད་ནང་རྟགས་དཔེ་སྡུག་གི་རེད། ལྷག་པར་དུ་ང་ཚོ་གྲྭ་པ་རབ་ཏུ་བྱུང་བ་ལ་ཡང་གཏམ་དང་ཟས་འོ་ད་དེ་གཉིས་གཉིས་ནང་ནས་གཏམ་དེ་བློས་གཏོང་ཡ་དེ་དཔེ་ཁག་པོ་ཡོད་ད། ལྟོ་ཆས་དང་དེ་འདྲའི་གི་ཐོག་ལ་ཡང་ང་ཚོ་སྡུག་རུས་འདི་རྒྱག་ཐུབ་ཀྱི་རེད། སྐྱོན་ཞུགས་རང་ཡོད་མ་རེད། ཟས་ཀྱང་པ་ཅང་ཆེ་སྡོད་དེ་ཟེར་ནས་ལས་ང་ཚོ་སྡོད་ཐུབ་ཀྱི་རེད། སྐྱོན་ཞུགས་ཡོད་མ་རེད། གཏམ་དེ་བློས་གཏོང་དགོས་བྱུང་ན་དཔེ་ཁག་པོ་ཡོད་རེད། ཡོད་སྒྲུབ་ཁང་ནང་ལ་ཡང་འཛུལ་དུས་ཉིད་དུ་གཏམ་ལ་རེ་བ་རྒྱབ་དུས་ཉིད་དུ་ཡོད་རེད། དོ་མ་མང་ཚོགས་དུ་ང་ག་རེ་ཟེར་གི་འདུག་ཟེར་བྱས། ད་ཁོ་ལྟོ་ལ་སྡུག་རུས་དེ་ཁྱང་ཡག་དང་ན་ཡག་དེ་ཚོ་གང་གི་སྡུག་རུས་དེ་ཡི་གེ་རེ་སྒུག་འཛུལ་དུས་ཡོད་རེད་དེ། ཨ་ནི་སེམས་དེ་མ་གཏམ་སྙན་གྲགས་དང་འདྲ་གི་ད་ང་ཚོ་རབ་ཏུ་བྱུང་བ་ལ་ཡང་ལྟོ་དང་གཏམ་གཉིས་ཀྱི་ནང་ནས་གཏམ་འདི་དཔེ་ལྟ་བློས་གཏོང་ཁག་པོ་ཡོད་རེད། བླ་མ་དགེ་བཤེས་ཀྱི་རྒྱུད་ལ་གཏམ་དེ་མང་པོ་ཞེ་པོ་ཅིག་ད་བསམ་བློ་བཏང་གི་བསྡད་ཀྱི་ཡོད་རེད། ཨ་ནི་ང་ཚོ་རབ་ཏུ་བྱུང་བ་ད་ག་ནང་བཞིན་ད་གཏམ་དེ་བློས་གཏོང་ཁག་པོ་ཞེ་པོ་ཅིག་ཡོད་ཙང་ཨ་ནི་ང་རང་ཚོ་ལ་ཡང་ཁོང་ཁྲོ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཨ་ནི་ང་ཚོ་མིང་ཆད་ཏིག་ཟེར་དང་ལམ་སང་གཏམ་བཤད་ལོ་ཆེ་དེ་གི་བརྩི་དགོས་ཡ་ཅིག་གཏམ་བློས་གཏོང་མཁན་གྱི་མི་ཅིག་བྱུང་བ་ཡིན་ན་ད་ཁྱེད་མ་ས་ཏོ་ལ་ལ་ག་དེ་ཅིག་ཅི་ཡང་རེད། ཁ་སང་ཁ་ཉིན་ཡིན་པ། པོ་ཏོ་བ་ལ་ཡ་བོད་མི་ནང་བཞུགས་དུས་དགེ་ཕྲུག་ཅིག་གིས་དེ་ཅང་ང་ཚོ་ལ་མིང་ཆད་ཡག་པོ་རྒྱུན་ནས་མི་འདུག་ག་རེ་ཟེར་ན་ཚིག་འབྲུ་རྒྱག་ཉེས་ཅན་འདི་འདྲ་མིང་འདི་འདྲ་བཏགས་ཀྱི་འདུག་དེ་ལ་འདི་ད་མིས་མི་ལ་མ་ལབ་ན་མིས་སུ་ལབ་དགོས་ཟེར་ནས་འོ་ད་འདི་སྡུམ་གྱི་རེད་ཤག་ད་ག་གེ་མི་འདུག་བ། ད་ང་ཚོ་སུ་ཟེར་ན་སུས་ལབ་ཀྱི་འདུག་དེ་ལབ་མཁན་སུ་འདུག་དེ་ལབ་ས་སུ་འདུག་ཨོ་ར་བཏང་ན་མ་གཏོགས་འགྲིག་གི་མ་རེད། ཨ་ནི་ཡང་ང་ཚོ་ཞུ་བོ་ཡར་སྐད་བཏང་བྱས་ར་བཏང་དགོས་པ་དེ་རང་ངས་འདི་བཤད་ཤག་འདི་རྒྱུ་ག་རེ་ཡིན་པ་རྒྱུ་མཚན་ག་རེ་ཡིན་པ་དེ་དྲིས་བྱས་ང་ཚོ་ཡང་ཇི་ལྟར་འདུག་བ་གཏམ་བརྩི་གི་འདུག་བ། ད་ཇི་ལྟར་བྱས་ན་ལྟོ་གོས་གཉིས་ཀ་ལོག་ལ་གྱོང་འཁྱེར་ཐུབ་པ་ཅིག་དགོས་རེད། ལྟོ་དང་གཏམ་གཉིས་ཀ་ལོག་ལ་ཡ། ལྟོ་ལ་ད་ང་ཚོ་ཏོག་ཙམ་ཕལ་ཆེར་གྱོང་འཁྱེར་ཡག་དེ་ཏོག་ཙམ་དྲག་གི་མི་འདུག་ད་རིགས་གཅིག་ནི་ལྟོ་དང་གཏམ་གཉིས་ཀ་ལོག་ལ་གྱོང་འཁྱེར་མི་ཐུབ་མཁན་འདྲ་རེད། ཉི་མ་གཅིག་ཁ་ལག་མེད་ནའི་ལས་ཁ་ལག་མི་འདུག་ཟེར་ན་ལྟོགས་པ་དེ་མི་འདྲ་ཡོད་རེད་པ། སྡུག་གི་སྐྱེ་གི་ཟེར་མི་འདྲ་ཡོད་རེད་པ། དེ་རིང་ཁ་ལག་མེད་ཟེར་ན་ང་སྡུག་གི་སྐྱེ་གི་ཟེར་མི་འདྲ་ཡོད་རེད་པ། ལྟོ་ལ་ཁོ་རང་རྒྱུན་ནས་གྱོང་འཁྱེར་མི་ཐུབ་མཁན་འདྲ་ཡོད་རེད་པ། ད་ལྟོ་ལ་དེ་ཕལ་ཆེར་ང་ཚོ་དེ་དྲག་གི་འདུག་སྐྱོན་ཞུགས་མི་འདུག་ལྟོ་ལ་དེ་དྲག་གི་འདུག་ཞེ་པོ་འདྲ། ང་ཚོ་ཡོད་ནའི་ཟས་ཁོ་མེད་ནའི་ལས་ཁོ་དེ་འདྲ་དེ་འདྲ་ཞིག་རེད། ཁོ་ཞེ་པོ་འདྲ་བརྩོན་འགྲུས་བྱས་བྱས་ཁོ་ང་ཚོ་ལྟོའི་དོན་དག་ལ་བསམ་བཏང་ནི་གལ་མེད་ཙང་ཁོ་དེ་འདྲ་དེ་འདྲ་ཞིག་འགྲིག་བཞག་ན་ཡོད་ན་ཡོད་པ་བྱས། ཨ་ནི་མེད་ནའི་ལས་ཁོ་ཆེད་མངགས་ད་ག་དོན་དག་ལ་ཧུར་ཐག་པ་ཐག་ཆེན་པོ་ཁོ་བྱས། ད་གཏམ་དེ་བློས་གཏོང་ཡ་དེ་དཔེ་ཁག་པོ་ཡོད། ད་ཁག་པོ་ཞེ་པོ་ཅིག་ཡོད། གཏམ་དེ་བློས་གཏོང་མ་ཤེས་པ་ཚེ་འདི་བློས་གཏོང་དགོས། ད་ཚེ་འདི་བློས་གཏོང་ཚུལ་དེ་དཔེ་ཁག་པོ་ཞེ་པོ་ཅིག་ཡིན་པ། ལྟོ་གོས་གཏམ་གསུམ་ག་ག་གེ་ལ་མ་བརྩི་ཉེས་ཤིག་ད་དེ་འདྲ་ཞིག་དགོས་ཀྱི་ཡོད་རེད་པ། གང་ག་བློས་བཏང་ཞིག་དེ་འདྲ་ཞིག་དགོས་རེད། ད་འདི་ང་ཚོ་གཟབ་གཟབ་གནང་ཤོག་ཨ། འདི་དངོས་གནས་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད་ཤག་བསོད་ནམས་དང་ནི་དད་པའམ། རང་གི་ཡོན་ཏན་ཅི་ཕྱིར་དོར་ཅེས། རྙེད་པར་གྱུར་པ་མི་འཛིན་པ། གང་གིས་འཕྲོག་པར་མི་བྱེད་མོད། ད་དངོས་གནས་བྱས་ན་སོ་སོ་ལ་རྙེད་པ་དགོས་ཀྱི་འདུག་ན་རྙེད་པ་ཐོབ་ཡག་གི་རྒྱུ་གཅིག་རང་ཡོད་རེད། རྒྱུ་གཅིག་རང་ཡོད་པ་དེ་ག་རེ་ཟེར་ན་མི་ལ་གུས་ཞབས་བྱས། མི་ལ་དགའ་སྣང་བྱས། མི་ལ་བསྟོད་བསྔགས་གཏང་རྒྱུ། འོ་དེ་རེད། མི་ལ་ཕར་མིའི་སྐྱོན་སྐྱོན་མ་གཏོགས་འོང་། སོ་སོའི་སྐྱོན་ལ་བརྟག་དཔྱད་ཞིག་གསུངས་པ་ལྟར། ང་ཚོ་བཀའ་གདམས་དགེ་བའི་བཤེས་གཉེན་དེ་འདྲ་ཡོད་ཅིག་བཀའ་མོལ་དེ་འདྲ་ཡག་པོ་དེ་འདྲ་ཡོད་ཨ། མང་པོའི་ནང་དུ་ངག་ལ་བརྟག་གཅིག་པུ་གནས་ཚེ་སེམས་ལ་བརྟག་ཅེས་རེད། མི་མང་པོའི་དཀྱིལ་ལ་སླེབས་ཡོང་དུས་ཨ་ནི་ངག་ལ་བརྟག་སྐད་ཆ་ལ། ས་ཚང་མ་ཞེ་དྲག་གོ་ལོག་ཞེ་པོ་སྐྱེ་གི་རེད། ཨ་ནི་ཅིག་ཚེ་འདི་ལ་ཆ་མཚོན་ན་ནི་ཅིག་ཡ་ཅིག་འཛིན་བཟུང་བྱེད་ཡག་སོགས་དང་དེ་འདྲ་ལས་ཡག་སོགས་དང་ཨ་ནི་སྐྱེ་བ་ཕྱི་མ་ཕན་ཆད་ལ་ཆ་མཚོན་ན་དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲའི་གི་ཐོག་ནས་ང་ཚོ་ཆོས་སྤོང་ལས་ཞེ་པོ་དེ་འདྲ་བསགས་འགྲོ་སོང་དུས་མང་པོའི་ནང་ལ་ངག་ལ་བརྟག་དཔྱད་བྱ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་སོ་སོ་གཅིག་པོ་བསྡད་པའི་ཁ་ཐུག་ལ་ཡ་ཕྱོགས་གཅིག་ནས་སོ་སོ་གཅིག་པོ་བསྡད་ཤོད་དུས་ཅིག་ག་སོ་རེད། ཅིག་ཀླད་ཀོར་དུ་མ་སོང་ནས་ཆུང་རུ་འགྲོ་ཡ་ཅིག་རེད། དཔེར་ན་ང་ཚོ་རྒྱག་རེས་རྒྱག་ལ་སོང་འདྲ་ཡིན་པ་ཡིན་ན་སོ་སོ་ལ་རོགས་པ་མེད་པ་བྱས་སོ་སོ་གཅིག་པོ་བྱས་ཕར་ཕྱོགས་དེར་རོགས་པ་དགའ་རོགས་ཅིག་ཁ་གཏད་ཅིག་དགའ་རོགས་ཡོད་པ་ཡིན་ན་ང་ཚོ་ཀླད་ཀོར་ཆུང་ཡོད་རེད། ཏིག་ཏིག་གཞུས་ཁ་ཐུམ་བཏང་ནས་ལས་ཁྱེར་འགྲོ་ག་ཞིག་རེད་པ། ད་ཡང་སོ་སོ་ལ་རོགས་པ་དགའ་རོགས་ཡོད་པ་བྱས་ཕར་ཕྱོགས་མི་གཅིག་དེ་ལས་མེད་ན་ཨ་ནི་ཡང་ང་དགའ་ཞིག་རེད་པ། ང་ཚོ་སོ་སོ་གཅིག་པོ་བསྡད་ཤེས་དེ་ཀླད་ཀོར་ཏིག་ཆུང་གི་འདུག་པ། ད་སོ་སོའི་ཤག་དང་དེ་འདྲ་ནང་ལ་ཡང་སོ་སོ་གཅིག་པོ་བསྡད་ཤེས་དེ་ཡང་གླེན་རྟགས་གཅིག་སླེབས་རྒྱུ་ཡོད་ད། ད་དོ་ཨ་ནི་མི་ནི་སུ་གང་མེད། ཨ་ནི་ང་རའི་ཁ་བཙུགས་བསྡད་ཤེས་ན་ཨ་སུ་གང་ཤེས་དོན་ཅང་མེད། ཨ་དོ་ཨ་བི་ཇོའི་ཏིག་ཏིག་བཏུང་ཤེས་འདྲ་འདྲ་ག་ཟེར་ནས་འདི་འདྲ་འདི་འདྲ་ཡིན་དུ་སོང་ས་རེད་ཅི། ཡང་ཁོ་གླེན་རྟགས་གཅིག་སླེབས་ཀྱི་འདུག་པ། བྱས་ཙང་ང་ཚོ་འདི་གཟབ་གཟབ་ཞེ་པོ་ཅིག་མ་བྱས་ཤིང་གཅིག་པུར་གནས་ཚེ་སེམས་ལ་རྟོག་གསུངས་པ་སོ་སོ་གཅིག་པོ་བསྡད་ཤེས་དུས་སེམས་ལ་བརྟག་དཔྱད་ཞིག་ཡོད་གསུངས་པ་སེམས་འདི་ག་འདྲ་ཅིག་སླེབས་ཏོ། ད་ངའི་སེམས་འདི་ཅིག་ཆོས་དང་མཐུན་པའི་བསམ་བློ་ཅིག་འཁོར་ཡོང་གི་འདུག་ཆོས་དང་མི་མཐུན་པའི་བསམ་བློ་ཅིག་འཁོར་ཡོང་གི་འདུག་འོ་འདི་བརྟག་དཔྱད་ཞིག་ཡོད་གསུངས་པ་རེད། ད་མི་མང་པོའི་དཀྱིལ་ལ་ཚུར་སླེབས་ཡོང་དུས་དོ་ཨ་ནི་ངག་ལ་བརྟག་དཔྱད་བྱེད། སྐད་ཆ་ལ་གཟབ་གཟབ་བྱེད་དགོས་རེད། མི་མང་པོའི་དཀྱིལ་ལ་སླེབས་ཡོང་དུས་དོ་སྤྱིར་བཏང་བྱས་ན་ང་ཚོ་བོད་པའི་གཤིས་ཀ་དེ་འདྲ་ཞིག་རེད། མང་པོ་ཚུར་འཛོམས་ཡོང་དུས་དོ་སྐད་མར་ཆུང་རུ་འགྲོ་ཡ་ཞིག་ང་ཚོ་བོད་པའི་གཤིས་ཀ་དེ་འདྲ་ཞིག་རེད། ད་རྒྱ་མི་ཡིན་ན་མང་པོ་ཚུར་འཛོམས་ཡོང་དུས་དོ་ལྟོ་ཆ་ཚར་འགྲོ་གི་རེད། ད་གཅིག་རྒྱབ་ཤིག་དུས་ཨ་མདོ་ད་དེ་དེང་མ་ནས་ཏིང་ཏིང་རྒྱག་དགོས་འདུག་འདི་རྒྱག་གི་རེད་པ། འོ་དེ་མི་གཅིག་དང་གཅིག་དང་ཞིག་ལྟོ་ཆ་ཞུ་ན་ཡང་ང་ཚོ་བོད་པ་ཡིན་ན་མང་པོ་ཚུར་འཛོམས་ཡོང་དུས་དོ་གཅིག་ངོ་ཚ་གཅིག་སྙིང་ཆུང་རེད་ས་ཆ་གཅིག་མ་སྙིང་ཆུང་ཆེ་མ་གཅིག་དོན་གཉེར་ཅིག་བྱེད་ཀྱི་ཡོད་རེད་པ། གཅིག་པུར་གནས་ཚེ་སེམས་ལ་བརྟག་དཔྱད་བྱེད་དགོས་རེད།